སྙིང་རྗེ་ཆེན་པོ་གཙོར་བསྟན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། འོ་ཡ། ད་ང་ཅག་གི་ཆོས་ཁྲིད་བཤད་ཀྱི་ད། ཁྱེད་རྣམ་པ་ཐམས་ཅད་པོ་དག་ཧར་མ་རྒྱ་གི་ཆ་ག་དག་འཇམ་ཏིང་ཏིང་མ་ར་དག་སྡོད་ད་སྡོད། འོ་དག་ད་མཐའ་ཁ་ན་ཡོད་ནི། ལ་ཡར་རྒྱབ་ན་ཡོད་ནི། འགར་རྒྱབ་ན་ལ་འགབ་ན་ཡོད་ནི་དེ་མོ་ཡོད་ན། ཐམས་ཅད་པོ་མ་ར་དག་མགྱོགས་མགྱོགས་ཀྱིས་ཤོག་གི་དག་ད་གྲབས་གི་མ་ར་སྡོད་དོ། དག་གྲབས་གི་བསྡད་ཚར་དུས། དག་ཆ་གི་ཧར་མ་རྒྱག་འོ་ཡ། དག་ཧར་འགྱོ་ཚུར་འགྱོ་མ་ཡེ། རང་རང་སོ་སོ་གང་ནས་འདུག་ན། ད་དེ་ནས་སྡོད་དེ་ད་ནི་དག་ད་ཧར་འགྱོ་རྒྱུ་ཚུར་འགྱོ་རྒྱུ་དེ་མོ་མ་ཡེ། ད་ད་ནི་སྔ་དྲོ། སྔ་དྲོ་ཐ་ཚོད་ན་ང་ཅག་གི་ཆུ་ཚོད་2་གི་རིང་ཆོས་ཁྲིད་བཤད་ནི་རེད། དེ་ཡིན་ན་དག་ད་ཆུ་ཚོད་2་པོ་དེའི་རིང་ལ། དག་ད་ཐམས་ཅད་པོ་གང་ནས་འདུག་ན་དག་འདུག་ས་གཅིག་པོ་དེ་དག་ད་མ་ར་སྡོད་དེ་དག་ཅིག་དེ་རིགས་ཅིག་སྡོད་ད་སྡོད། གཟབ་གཟབ་ཀྱིས་དག་ཆོས་ཁྲིད་ཉོན། ཧར་འགྱོ་ཚུར་འགྱོ་མ་ཡེ། དོན་དག་ཅང་མེད་ན་ཧར་འགྱོ་ཚུར་འགྱོ་མ་ཡེ། དག་ད་ཐང་འདི་ག་འགྱོ་རྒྱུ་མི་འགྱོ་ཁ་མེད། དེ་མོ་ཡོད་ན་ཧར་འགྱོ་ཚུར་འགྱོ་ཡིན་ན་དག་མི་འགྱོ་ཁ་མེད་དེ་མོ་ཡོད་ན་དག་སོང་ན་ཆོག་ནི་རེད། དག་དེ་འདྲ་མ་ཡིན་ན་དག་ད་རང་ཧར་འགྱོ་ཚུར་འགྱོ་མ་ཡེ། ཐམས་ཅད་པོ་འདུག་ས་གཅིག་པོ་དེ་དག་ད་མ་ར་འཇམ་ཏིང་ཅིག་དག་ད་རེ་སྡོད་ད་སྡོད། འོ་ཡ། ཆ་ག་དག་འདུག་ས་གཅིག་པོ་དེ་ཡག་ཟིག་དག་ད་སྡོད་དོ། ཧར་འགྱོ་ཚུར་འགྱོ་མ་ཡེ། དོན་དག་གཅིག་རེད། དག་དོན་དག་གཉིས་ལ་ནི་དག་ད་སྐད་ཆ་བཤད་མི་ཉན་གོ་བ་ཆེ་གི་དག་སྐད་ཆ་མ་བཤད་དོ། འོ་ད་ང་ཅག་གི་ད་རེས་ཆོས་ཁྲིད་དག་བཤད་གི་ཐ་ཚོད་དེ། དག་ཁྱེད་ཅག་གིས་དག་སྐད་ཆ་མ་བཤད་དོ། ཁ་བརྡ་མ་ཡེ། ཁ་བརྡ་ཡེ་བཞག་ན་ཡང་དག་ད་ཆོས་ཁྲིད་དག་མི་གོ་གི་ལོག་འགྱོ་འདྲེ་ནི། དེ་ཡིན་ན་དག་ཁ་བརྡ་མ་ཡེ། ཁྱེད་ཀྱིས་གཟབ་གཟབ་ཀྱིས་དག་ཉོན་ནར་སྡོད། འོ་ཡ། དོན་དག་གཉིས་ཀྱི་དེ་འཕྲོ་གསུམ་དུ་ནི་དག་ད་ཞ་ཞི་ཆུང་ཆུང་ཆ་ག་དག་འུར་རྒྱག་ག་མ་འཇུག་ཞ་ཞི་ཆུང་ཆུང་ཆ་ག་འུར་རྒྱག་ག་མ་འཇུག་ཞ་ཞི་ཆ་ག་དག་འུར་རྒྱབ་པའི་དེ་རིགས་དེ། དགེ་བསྐོས་ཆ་ག་ད་མར་འགའ་བཞེས་སོང་དེ་དེ་རིགས་འབོད་ན་མི་ཉན་གི་དག་ད། དེ་རིགས་འབོད་ན་མི་ཉན་གི་དག་ད་ཆོས་ཁྲིད་ངི་ཞིག་མི་གོ་གི་འགྱོ། དགེ་བསྐོས་ཆ་ག་མཐའ་ཁ་དེ་སོང་བར་སྡོད་ད་སྡོད་དག་འདི་གླ་ད་ཡར་ཡོང་མ་ཡོང་། དགེ་བསྐོས་ཆ་ག་མཐའ་ཁ་གི་སོང་ནས་གཅིག་ན་དག་འདི་སྐད་ཆ་ཨེ་གོ་མི་གོ་ལྟ་གི་ད། གཉིས་ནས་དེ་འཕྲོ་དག་ཅིག་མར་འདུག་གི་དེ་ཆ་ག་སྒྲིག་ལམ་སྡོམ་གི་དེ་ཅི་ནི་མི་དེ། འབོད་སྐད་གི་ནང་གི་འབོད་གི་མ་འདུག་ནི་མི་དག་ང་ཞིག་ཆོས་ཁྲིད་མི་གོ་གི་རེད་འགྱོ་གི་ད། མར་དགེ་བསྐོས་ཆ་ག་མཐའ་ཁ་དེ་སོང་བར་སྡོད། འོ་ཡ། དག་འདི་དགེ་འདུན་རབ་རྒྱས་འདི་ཞིག་གི་དག་ད་ཡ་ཧ་ཟིན་གན་ཁི་རེད། མར་མཐའ་ཁ་སོང་བ་དག་ཅིག་གི་གཅིག་ནས་དག་འདི་ཨེ་གོ་མི་གོ་དག་ལྟ་གི་ད། དག་གཉིས་ནས་ནི་ཅིག་དག་ད་སྒྲིག་ཁྲིམས་རྩ་བ་ཙི་ག་དག་ལྟ་དགོས་ན་དེ་ལྟོས་ཡི་མ་ཐིམ་མཐའ་ཁ་དེ་སོང་བ་དག་སྡོད་ད་སྡོད། དགེ་བསྐོས་ཆ་ག་འདི་གླ་གི་ཡར་མ་འདུག་འོ་དེ་ཅི་ད། འོ་དེ་ཡིན་གོ་དག་ང་ཅག་གི་ཆོས་ཁྲིད་དེ་ཡ་ཧ་ཟི་ཨེ་གོ་མི་གོ་ལྟ་དགོས་ནི་རེད་མ་གཏོགས་པ། ད་སྤྱིར་བཏང་དེ་རིང་དང་སང་ཉིན་ཉི་མ་གཉིས་མ་གཏོགས་པ་ཡོད་ནི་མ་རེད། དག་ཉི་མ་གཉིས་པོ་དེའི་ཚེ་དེ་ནི་དག་ཡ་ཧ་ཟིག་མ་གོ་ན་ཡང་དག་ད་གོ་སྐབས་མེད་ཀྱི་རེད་འགྱོ་གོ་ན། དག་ཁྱེད་རྣམ་པ་ཐམས་ཅད་པོ་དག་གཟབ་གཟབ་སྒུར་སྒུར་གྱིས་དག་ད་ཉོན་ན་སྡོད་དོ། ད་དེ་རིང་དག་ང་ཅག་གི་ཆོས་ཁྲིད་བཤད་ཀྱི་དེ་ཁྱེད་ཅག་ག་ཡིན་ན་དག་ད་ཅིག་དག་ས་ཐག་ཐུང་ཐུང་ནས་ཡོང་ནས་ཡོད་ནི་རེད། དག་ཐག་རིང་བོ་ནས་དག་ཡོང་ནས་ཡོད་ནི་རེད། ད་འབྲོག་པ་ཆ་ག་ཤིན་ཏུ་ཐག་རིང་བོ་ནས་ཡོང་ནི་དེ་མོ་ཡོད་རྒྱུ་རེད། དེ་འཕྲོ་དག་ད་ང་ཅག་ག་ཡང་དག་ཐག་རིང་བོ་ཟིག་ནས་དག་འདི་ཡོང་ནས་ནི་དག་ད་ཆོས་ཁྲིད་བཤད་ས་ཡོང་ནི་རེད། དེ་ཡིན་ན་དག་ད་ཁྱེད་ཀྱིས་དག་གོ་བརྡ་ཡག་ཟིག་དག་ད་ཁྱེད་ཅག་ག་དག་འཕྲོད་དགོས་ནི་རེད། དག་ད་ཆོས་ཁྲིད་དེ་རིང་ང་ཅག་གིས་བཤད་ཀྱི་འདི་ནི་གོ་བརྡ་སྤྲད་ཀྱི་རེད་མ་གཏོགས་པ། ད་དེ་རིང་ང་ཅག་གིས་མ་ཎི་ནི་འདོན་གི་ཡོད་ནི་མ་རེད། ས་རྡོ་ནི་དག་འཚོགས་གི་ཡོད་ནི་མ་རེད། འོ་ཡ། ཅིག་མ་ཎི་འདོན་རྒྱུ་ད་ས་རྡོ་འཚོགས་རྒྱུ་དེ་མོ་ཟིག་ཡིན་ན་ནི། ད་ཅིག་གོ་བརྡ་མ་འཕྲོད་ན་ད་ནི་དག་རང་གི་དག་འདོན་རྒྱུ་དེ་ཡག་ཟིག་བཏོན་ནས་བསྡད་ན་ཆོག་ནི་རེད། ད་ནི་དེ་ནི་ཡོད་ནི་མ་རེད། ད་དེ་རིང་དག་ད་ཡིན་ད་མིན་ད་དག་ཐམས་ཅད་པོ་ལ་དག་གོ་བརྡ་ཡག་ཟིག་དག་འཕྲོད་རྒྱུ་དེ་རེད་མ་གཏོགས་པ། དེ་བས་ཁ་ཁ་ཅང་ཡོད་ནི་མ་རེད། གོ་བརྡ་ཡག་ཟིག་འཕྲོད་དགོས་རེད། དག་གོ་བརྡ་འཕྲོད་རྒྱུ་ཆི་ཟིག་གི་གོ་བརྡ་འཕྲོད་དགོས་རེད་ཟེར་ནས་ན། ད་དེ་རིང་ང་ཅག་གིས་བཤད་རྒྱུ་བོ་དེ་དག་ད་རེད། ད་དགེ་བ་སྒྲུབ་ལུགས། སྡིག་པ་སྤང་ལུགས། འོ་ཡ། དེ་བཤད་ནི་རེད། དག་དགེ་སྒྲུབ་སྡིག་སྤང་ཡེད་ལུགས་དེ་བཤད་ནི་རེད། ད་ང་ཅག་གིས་དག་ཆོས་ཟིག་དག་ད་སུ་དང་སུ་ཟིག་གི་ཡིན་ན་དག་ད་སྒྲུབ་བསམ་ནི་ཟིག་མ་གཏོགས་པ། དག་ད་ང་ཅག་གི་བོད་པ་གི་ནང་ན་ཅང་དག་ཡོད་ནི་མ་རེད། ཉིན་མོའི་སྐར་མ་འདྲ་འདྲ་མ་གཏོགས་པ། སྤྱིར་བཏང་གི་ཐམས་ཅད་པོ་ནི་དག་ད་ཆོས་སྒྲུབ་ནི། ལས་རྒྱུ་འབྲས་ལ་དག་ཡིད་ཆེས་བྱེད་ནི། བླ་མ་དཀོན་མཆོག་གསུམ་ལ་ཡིད་ཆེས་བྱེད་ནི་དེ་མོ་ཏག་ཏག་རེད། འོ་དེ་མོ་ཏག་ཏག་ཡིན་དུས་དག་ད་རེད། ད་ཐམས་ཅད་པོ་སུ་གི་ན་ད་ནི་དག་ཆོས་ཡག་ཟིག་དག་སྒྲུབ་ཨེ་ཤེས་བསམ་མེད་ད་ནི་དག་བསམ་གི་ཡོད་ནི་ཟིག་མ་གཏོགས་པ་ཡོད་ནི་མ་རེད། སུ་ཟིག་གི་ན་ཆོས་ཟིག་སྒྲུབ་བསམ་གོ་འདྲ། ཡིན་ན་དག་ད་ཆོས་སྒྲུབ་རྒྱུ་བོ་དེ་ནི་དག་ཆི་མོ་ཟིག་དགོས་ཟེར་ནས་ན། ཆོས་སྒྲུབ་ལུགས་དེ་ཡག་ཤེས་དགོས་ནི་མ། ཆོས་སྒྲུབ་ལུགས་དེ་མ་ཤེས་ན་དག་ད་ཆོས་འགྲུབ་ནི་མ་རེད། ཆོས་སྒྲུབ་ལུགས་མ་ཤེས་ན་དེ་གི་ཆོས་དེ་གི་ཧ་ཟིག་འགྲུབ་ཐུབ་ནི་མ་རེད། ད་ང་ཞིག་གི་འཇིག་རྟེན་གི་དེ་གི་བྱ་བ། འཇིག་རྟེན་གི་བྱ་བ་ཟིག་དེ་གི་ལས་ནི་ཡིན་ན་བྱ་བ་དེ་ཡག་ཟིག་སྒྲུབ་ཤེས་ན། ད་བྱ་བ་དེ་འགྲུབ་ནི་རེད་ནི་མི་དེ་གི་སྒྲུབ་མ་ཤེས་ན་དེ་གི་བྱ་བ་དེ་མི་འགྲུབ་གི། དེ་གི་ཆོས་ཡིན་ན་དེ་གི་དེ་དང་འདྲ་འདྲ་རེད། དམ་པའི་ཆོས་འདྲ་ཟིག་དེ་ཡིན་ན་ད་ནི་དེ་དང་གཅིག་པ་རེད། ཆོས་དེ་ཡག་ཟིག་དེ་གི་སྒྲུབ་ཤེས་ན་དེ་གི་ད་ཆོས་ཡག་འགྲུབ་ནི་རེད། ཆོས་ཡག་ཟིག་སྒྲུབ་མ་ཤེས་ན་དེ་གི་ཆོས་ཡག་འགྲུབ་ནི་མ་རེད། ད་དེ་མོ་ཡིན་དུས་དེ་གི་ད་དེ་རིང་ང་ཞིག་གིས་དེ་གི་ད་ཆོས་སྒྲུབ་ལུགས་དེ་བཤད་འདྲེ་ནི་དེ་གི་ཁྱེད་ཅག་ག་ཐམས་ཅད་པོ་དེ་གི་ད་ཉོན་ན་འདོད་དོ། ཐམས་ཅད་པོ་གཟབ་གཟབ་ཟིག་བྱས་དེ་གི་ཉོན། ཉན་ནས་ཁྱེར་འོང་ད་ནི་དེ་གི་ད་སེམས་ནང་དེ་གི་འཛིན་དགོས་འདྲེ། དེ་གི་སེམས་མ་ཡག་ཟིག་དེ་གི་འཇོག་རྒྱུ་བོ་དེ་གལ་ཆེ། སེམས་ནང་ཡག་ཟིག་འཇོག་སེམས་ནང་བཞག་ནས་དེ་གི་ད་རྗེས་མ་ཡང་རང་རང་སོ་སོ་ཅིག་དེ་གི་ད་དགེ་བ་སྒྲུབ་ཆ་དོ་ཆུང་དོ། འོ་དེ་མོ་ཡིས་ད་ནི་དེ་གི་དེ་སྒྲུབ་དགོས་ནི་རེད། དེ་གི་དགེ་བ་སྒྲུབ་ཆ་དོ་ཆུང་དོ་དེ་གི་ད་རྒྱ་ཆེན་པོ་ཟིག་དེ་གི་སྒྲུབ་དགོས་གི་ཟེར་ན་ཅིག་དེ་གི་དཀའ་གི། ད་ནི་ད་ག་ལ་གང་འཚམ་དེ་གི་སུ་དང་སུ་ཟིག་ཡིན་ན་ད་ནི་དེ་གི་དགེ་བ་སྒྲུབ་རྒྱུ་དེའི་ཐོག་ལ་དེ་གི་གཟབ་གཟབ་ཡེད་དགོས་འདྲེ། མ་ཡོང་མ་འཆུག་ཅིག་འོ་མ་གཏོགས་པ་ནི་དེ་གི་དགེ་བ་དེ་དེ་གི་སྒྲུབ་མ་ཐུབ་ནས་བཟུང་སྟེ་དེ་ད་ང་ཞིག་གིས་དེ་གི་མི་དགེ་བ་ཏག་ཏག་སྒྲུབ། དེ་གི་ད་སེམས་ཅན་མང་བོ་དེ་གི་སྲོག་འདྲ་བཅད། དེ་གི་མི་དགེ་བ་ཏག་ཏག་སྒྲུབ། འོ་ཡ། དེ་མོ་ཡེད་གི་བསྡད་ནས་ན་དེ་གི་ད་ང་ཞིག་གི་དེ་གི་ད་ཚེ་ཕྱི་མ་ལ་དེ་གི་འགྱོ་ནི་ཉིན་པར་དེ་གི་ད་ངན་སོང་དེ་གི་དམྱལ་བ་འདི་མོ་ལ་འགྱོ་རྒྱུ་མ་གཏོགས་པ་ཡོད་ནི་མ་རེད། ཚེ་ཕྱི་མ་ལ་བསམ་བློ་བཏང་ན་དེ་རེད། ཚེ་འདིའི་ཐོག་ནས་བཤད་ན་ད་ནི་དེ་གི་ད་སེམས་ཅན་གི་དེ་གི་སྲོག་བཅད་དེ་མོ་དེ་གི་འདྲ་མི་འདྲ་ལས་གི་བསྡད་ན་ད་ང་ཅག་ག་དེ་གི་བདེ་མོ་སྐྱིད་པོ་ཡོང་རྒྱུ་ཡོད་ནི་མ་རེད། དེ་མོ་རེད་ནི་དེ་གི་དེ་ཡིན་ན་ཁྱེད་ཀྱིས་དེ་གི་ད་གཟབ་གཟབ་སྒུར་གི་ཡིས་ད་ནི་དེ་གི་ཆོས་ཁྲིད་དེ་ཉོན། འོ་ཡ། ད་དེ་ཡིན་ན་ང་ཅག་གི་དེ་གི་ས་ཆ་འདི་འདྲ་ཟིག་ག་དེ་གི་མཚོན་སོང་ནི་ཡིན་ན། ད་མི་དགེ་བ་བཅུ་བོ་གི་ནང་ནས་ནི་དེ་གི་ད་རེས་གང་དེ་གི་གཙོ་བོ་རེད་ཟེར་ནི་ཡིན་ན། ད་གཙོ་བོའི་ནང་ནས་དེ་གི་གཙོ་བོ་ངོ་མ་བོ་དེ་དེ་གི་ད་ས་ཆ་འདི་ནས་ནི་དེ་གི་སེམས་ཅན་གི་སྲོག་བཅད་རྒྱུ། འོ་ཡ། ད་དེ་དེ་གི་ད་རེས་ད་ཧ་ཅང་དེ་གི་ཚབས་ཆེ་ས་གི་ས་ཆ་དེ་མོ་རེད། སེམས་ཅན་གི་སྲོག་བཅད་རྒྱུ་བོ་དེ་གི་ཚབས་ཆེ་གི། ད་དེ་མ་གཏོགས་པ་ནི་དེ་གི་ཅིག་རྐུ་ཡེད་རྒྱུ་འདྲ་འདྲ། དེ་འདྲ་བ་ཟིག་གི་ནི་ཅིག་དེ་གི་ད་མྱི་བསད་རྒྱུ་རྒྱག་རེས་དགོས་རྒྱུ། འདི་མོ་ཆ་ག་ད་དེ་གི་དཔེར་ན་སེམས་ཅན་གི་སྲོག་བཅད་རྒྱུ་འདྲ་འདྲ་དེ་མོ་ཟིག་ག་དེ་གི་ཚབས་ཆེ་ས་མེད་གི། བཤད་ན་ཡོད་ཡོད་རྒྱུ་རེད། ད་ནི་དེ་གི་དེ་མོ་ཚབས་ཆེ་ས་མེད་གི། ད་དེ་ཡིན་ན་ང་ཅག་གི་དེ་གི་ད་མི་དགེ་བ་བཅུ་བོའི་ནང་ནས་ཀྱང་དེ་གི་ད་མི་དགེ་བ་ཧ་ཅང་ནང་གི་དེ་གི་ཚབས་ཆེ་ཤོས་ངོ་མ་བོ་དེ་གང་རེད་ཟེར་དུས་དེ་དེ་གི་ད་སེམས་ཅན་གི་སྲོག་བཅད་རྒྱུ་དེ་རེད། འོ་ཡ། དེ་ཡིན་ན་དེ་གི་ད་ང་ཅག་གི་དེ་རིང་འདི་ན་དེ་གི་སྒྲུབ་གི་ཡོད་ཀྱི་ནང་གི་དེ་གི་ད་སྒྲུབ་ཀྱི་དེ་གི་ད་རེས་དེ་གང་རེད་ཟེར་ན་སེམས་ཅན་གི་སྲོག་བཅད་རྒྱུ་དེ་རེད། ད་ཁ་གསོ་སྐྱིད་པོ་དེ་ནི་དེ་གི་ཁ་སང་དེ་རིང་ཅིག་མང་བོ་ཟིག་གི་ནི་དེ་གི་ད་སེམས་ཅན་གི་སྲོག་བཅད་དེ་དེ་གི་ཁ་གསོ་ཡི་དེ་གི་ད་བསྡད་ཡོད་ཀྱི་དེ་མོ་འདྲ་འདྲ་རེད། སེམས་ཅན་གི་སྲོག་མ་བཅད་ན་ཡང་ཁ་སང་དེ་རིང་དེ་གི་ཁ་གསོ་ལུགས་ཡོད་ནི་ཨེ་རེད་ཟེར་ན་ཡོད་ནི་རེད། ཡོད་ནི་རེད། ད་ནི་དེ་གི་ད་ང་ཅག་གི་དེ་གི་དེ་མོ་ཟིག་ལོབས་སོང་ནི་རེད། སྔ་ཕྱིར་ནས་ལོབས་སོང་ནི་དེའི་སྟོབས་ཀྱིས་ནི་དེ་གི་ད་ང་ཅག་གི་བསམ་བློ་བཏང་ན་ད་འབྲོག་པ་ཟིག་དེ་ཡིན་ན་དེ་གི་སེམས་ཅན་གི་དེ་གི་སྲོག་མ་བཅད་ན་ད་དེ་གི་ད་རེས་འདི་ཁ་གསོ་ནི་མ་རེད་བསམ་གྱི། ད་ནི་འབྲོག་པ་ཟིག་དེ་ཡིན་ན་དེ་གི་སེམས་ཅན་གི་སྲོག་བཅད་རྒྱུ་བོ་ད་དེ་གི་ཅིག་འགྲོ་ལུགས་རེད། དེ་ལོས་ཡིན་བསམ་མེད། དེ་མོ་བསམ་མེད་བསྡད་ཡོད་ནམ་དེ་མོ་འདྲ་འདྲ་རེད། འོ་དེ་མོ་རེད། ད་ནི་དེ་གི་ད་དོན་གི་ཐོག་ནས་དེ་མོ་མ་རེད། འོ་ཡ། དོན་གི་ཐོག་ནས་དེ་མོ་མ་རེད། འབྲོག་པ་ཟིག་ཡིན་ན། འོ་ཡ། ད་སེམས་ཅན་ལ་བརྟེན་ནས་ཁ་གསོ་དགོས་ནི་ཨེ་རེད་ཟེར་ན་དགོས་ནི་རེད། ད་སེམས་ཅན་ལ་བརྟེན་ནས་ཁ་གསོ་དགོས་གི། ཡ། སེམས་ཅན་ལ་བརྟེན་ནས་ཁ་གསོ་དགོས་གི། ད་ནི་ད་སེམས་ཅན་གི་ནི་ད་གི་ཁ་གསོ། སེམས་ཅན་ལ་བརྟེན་ནས་ཁ་གསོ་ཟེར་གྱི་དེ་སེམས་ཅན་གི་སྲོག་ཏག་ཏག་བཅད་དེ་ཁ་གསོ་རྒྱུ་དེ་རེད་ཟེར་ན་དེ་མ་རེད། དེ་མ་རེད། དེའི་ཐོག་བསྒྱུར་བཅོས་ཟིག་ད་གི་ད་ཁྱེད་ཅག་གིས་ད་གི་རྒྱག་རོགས་གྱིས། ད་ང་ཅག་གིས་ད་སྔ་ཡན་ཆད་ཡིན་ན་སེམས་ཅན་གི་ད་གི་སྲོག་བཅད་དེ་ད་ནི་ད་གི་ད་ཁ་གསོ་ཡི་དེར་ཡོང་ནི་རེད། འོ་ཡ། ད་ད་ཕན་ཆད་ནས་བཟུང་སྟེ་ད་གི་ད་རེད། ད་སེམས་ཅན་གི་སྲོག་རྩ་བ་ནས་མི་གཅོད་ཟེར་ན་ད་གི་ད་རེད། ཅིག་ད་གི་ཡོང་ནི་མི་ཡོང་ནི་ཧ་གོ་ནི་མ་རེད། ད་ནི་ད་གི་ད་ད་སྔ་ཡན་ཆད་འདྲ་འདྲ། ད་སྔོན་ཡན་ཆད་འདྲ་འདྲ་དེ་མོ་གི་ནི་ད་གི་སེམས་ཅན་གི་ད་གི་སྲོག་བཅད་རྒྱུ་ཚབས་ཆེན། དེ་མོ་དེ་ཡེ་མི་ཉན་གི། ད་གི་ད་ད་ནས་བཟུང་སྟེ་དེ་མོ་ཡེ་མི་ཉན་གི། འོ་ཡ། ད་དེ་མོ་ཡེ་མ་ཉན་ན་ད་ང་ཅག་གིས་ཆི་ཟིག་གི་ཁ་གསོ་དགོས་ནི་རེད་ཟེར་ན། ད་ཁ་གསོ་རྒྱུ་ཡོད་ནི་རེད། ད་གི་ཁ་གསོ་ལུགས་ཡོད་གི། འོ་ཡ། སེམས་ཅན་ལ་བརྟེན་ནས་ཀྱང་ནི་ད་གི་དཔེར་ན་སེམས་ཅན་ལ་ཡིན་ན་ད་གི་ད་ཟོག་ཡིན་ན་ད་གི་ད་རེད། ད་མར་ཡོད་གི། ཕྱུ་ར་ཡོད་གི། འོ་མ། ད་དེ་འདྲ་བ་ཟིག་གི་ནི་ད་གི་ལུག་ལ་བ། འོ་ཡ། ད་གི་ཟོག་གི་རྩིད་པ་ཁུ། ད་དེ་མོ་འདྲ་ཟིག་གི་ཐ་ན་ང་ཅག་གི་འདི་མོ་གི་ནི་ཅིག་ད་གི་ས་ཆ་ཤིང་འདྲ་དེ་མོ་མེད་ས་ཟིག་གི་ན་ནི་ད་གི་ཐ་ན་ཅིག་ད་གི་ད་བོང་བ་རེས་མ། ད་དེ་མོ་ཡན་ཆད་གི་སྒོ་ནས་སེམས་ཅན་འདི་ལ་བེད་སྤྱད་རྒྱུ་ད་ཤིན་ཏུ་ནས་ཀྱང་མང་གི། བེད་སྤྱད་རྒྱུ་མང་གི། འོ་ཡ། ད་དེ་མོ་ཟིག་གི་ཆོག་གི་དག་འོ་ད་ཡིན་ད་མིན་ད་སེམས་ཅན་སྲོག་བཅད་དེ་ཁྱེར་འོང་ད་ནི་དག་ད་སེམས་ཅན་གི་སྲོག་བཅད་ནས་ཁ་གསོ་རྒྱུ་དེ་མོ་དེ་ཡེ་མི་ཉན་གི་དག་གོ་བ། དེ་ཁྱེད་ཀྱི་སེམས་གི་དམ་པོ་ཅིག་ཅིག་བཟུང་འཇོག་རོགས་གྱིས། ད་ང་ཅག་གི་མཚོ་སྔོན་པོ་གི་དག་ས་ཆ་འདི་ཡར་མར་དེ་ལ་བསམ་བློ་བཏང་ནས་ན་ད་ཟོག་ད་ལུག་གཉིས་ཀའི་ནང་ནས། དེ་གི་གང་མང་གི་བརྫིས་ན་དེ་གི་ལུག་གི་མང་གི། འོ་ཡ། ལུག་གི་མང་ན་དེ་གི་ད་ཁྱིམ་ཚང་རེ་རེ་གི་ནི་དེ་གི་ད་ལོ་རེ་ལ་ནི་དེ་གི་ད་དེ་གི་ལུག་100་མང་བོ་མ་ར་དེ་གི་ད་ཅིག་དེ་གི་ད་རེ་བྱེ་ཁང་ནང་རྒྱག་རྒྱུ་ཡིན་ན་དེ་གི་བྱེ་ཚོང་རྒྱག་རྒྱུ། ཉུང་ཉུང་ཡིན་ན་ད་ནི་དེ་གི་ད་ལུག་40 50 60 70་དེ་མོ་དེ་གི་ད་རེ་བྱེ་ཚོང་རྒྱག་རྒྱུ། དེ་གི་རང་གི་སྒོ་ཐོག་ནས་ཡང་ནི་དེ་གི་ད་སེམས་ཅན་མང་བོ་དེ་གི་སྲོག་བཅད་རྒྱུ། དེ་མོ་ཡིས་ད་ནི་དེ་གི་ད་ད་སྔ་ཡན་ཆོད་གང་ཅིག་གི་འདི་ནས་ཁ་གསོ་ལུགས་དེ་དེ་མོ་ཟིག་རེད། ཡིན་ན་དེ་གི་ད་ཕན་ཆོད་ནས་ང་ཅག་གིས་དེ་གི་ད་ཁ་གསོ་ལུགས་ག་བསྒྱུར་བཅོས་ཟིག་དེ་གི་རྒྱག་དགོས་ནི་རེད། ཁ་སང་དེ་རིང་ཡིན་ན་དེ་གི་ད་རེད། ད་དུས་ཚོད་དེ་དུས་རབས་གསར་བ་ཟིག་ཡིན་ད་ནི་ད་ང་ཅག་གིས་ཟ་རྒྱུ་གོན་རྒྱུ་ཡིན་ན་འདྲ། མྱི་རྣམས་གི་དེ་གི་བྱ་བ་སྤྱོད་པ་ཡིན་ན་འདྲ། ཁ་སང་བོ་དེ་གི་གསར་བ་ཟིག་རེད། དེ་གི་གསར་བ་ཡིན་འགྱོ་བོ་ནི་རེད། དེ་ཡིན་ན་གསར་བ་འདིའི་ནང་ང་ད་ང་ཅག་གིས་ཁ་གསོ་ལུགས་དེ་ཡང་ནི་དེ་གི་ད་གསར་བ་ཟིག་དེ་གི་ཡེད་དགོས་མ་གཏོགས་པ་ཡིན་ད་མིན་ད་སེམས་ཅན་གི་སྲོག་བཅད་དེ་དེ་རིགས་དེ་གི་ཁ་གསོ་ན་དེ་གི་མི་ཉན། ཡ། ཆི་ཟིག་མི་ཉན་ཟེར་ན་དེ་གི་དང་དང་པོ་ང་ཅག་གི་ཚེ་ཕྱི་མ་ལ་མི་ཉན་གྱི་བཤད་མི་དགོས་གི། ཚེ་འདིའི་ཐོག་ན་བསམ་བློ་བཏང་ནི་ཡིན་ན་ད་ཆི་མོ་ཟིག་རེད་ཟེར་ན་དེ་གི་ཁྱེད་ཅག་གི་དཔེར་ན་ད་དེ་རིང་ལུག་ཟིག་དེ་གི་བྱེ་ཚོང་ནང་བརྒྱབ་ན། ཟོག་ཟིག་བྱེ་ཚོང་ནང་བརྒྱབ་ན། འོ་ཡ། ད་འདི་སྡུག་བསྔལ་མྱོང་རྒྱུ་ཡོད་ནི་རེད་ཟེར་ན་སྡུག་བསྔལ་མྱོང་རྒྱུ་ཡོད་ནི་རེད་དོ། ཟོག་ཡིན་ན་འདྲ་གི། ལུག་ཡིན་ན་འདྲ་གི། དེ་གི་སུ་ཟིག་དེ་ཡིན་ན་ད་ནི་དེ་གི་སྡུག་བསྔལ་མྱོང་རྒྱུ་ཡོད་ནི་རེད། ཟོག་དང་ལུག་ཡིན་ན་ད་ནི་དེ་གི་ད་བདེ་བ་ཆེན་པོ་དེ་གི་ད་ཉམས་སུ་མྱོང་རྒྱུ་བདེ་བ་ཆེན་པོ་ཡོད་ན་ད་ལས་དགའ་རེད། ལས་དགའ་རེད། ད་ནི་དེ་མ་དགོས་ད་བདེ་བ་ཆུང་ཆུང་ཟིག་བས་མེད་ན་ད་ནི་དེ་གི་ད་རྟ་ཟོག་སེམས་ཅན་ཟིག་དེ་ཡིན་ན་དེ་ད་རང་གི་ཐོག་ན་ཡོད་ན་བསམ་ནས་དེ་གི་བསམ་བློ་གཏང་གི་ཡོད་ནི་རེད། འོ་ཡ། སྡུག་བསྔལ་ཆེན་པོ་ཟིག་ཡིན་ན་ད་དེ་ཆི་འདོད། ད་ནི་དེ་མ་དགོས་ད་སྡུག་བསྔལ་ཆུང་ཆུང་ཟིག་དེ་ཡིན་ན་དེ་འདོད་གི་ཡོད་ནི་མ་རེད། འོ་ཡ། ད་དེ་ང་ཅག་གི་མྱི་དང་གཅིག་པ་རེད། དེ་ང་ཅག་གི་མྱི་འདྲ་ཟིག་ཡིན་ན་དེ་གི་བདེ་བ་ཆེན་པོ་ཡང་འདོད། ཆེན་པོ་མ་དགོས་ཆུང་ཆུང་ཡང་འདོད། འོ་ཡ། སྡུག་བསྔལ་ཆེན་པོ་ད་ག་ལ་འདོད། ད་ཆེན་པོ་མ་དགོས་ཆུང་ཆུང་ཡང་དེ་གི་མི་འདོད། ད་དེ་མོ་ཡིན་གྱི་དེ་ང་ཅག་གི་མྱི་ཡང་དེ་རེད། ད་སེམས་ཅན་དེ་གི་ཟོག་ཆ་ག་ཡང་དེ་རེད། ལུག་ཡང་དེ་རེད། ཟོག་ལུག་ཐམས་ཅད་པོ་དེ་གི་ད་ཐམས་ཅད་པོ་དེ་གི་འདྲ་འདྲ་རེད། ཆ་ག་གཅིག་པ་ཡིན་ནི་རེད། དེ་རིགས་ཡིན་ན་དེ་གི་ད་ང་ཅག་གི་དེ་རིང་ཆི་རེད་ཟེར་ན། དེ་རིང་ང་ཅག་གི་བསམ་བློ་བཏང་ལུགས་དེ་ཆི་མོ་ཟིག་རེད་ཟེར་ན། འོ་ཡ། ཟོག་དང་ལུག་ཐམས་ཅད་པོའི་ཐོག་ན་དེ་གི་ད་རེད། ད་སྡུག་བསྔལ་ཡོད་གི་ཡོད་ནི་རེད། སྡུག་བསྔལ་འདྲ་དང་མི་འདྲ། སེམས་ཅན་གི་མཆུ་བསྡམས་ན། སྐེ་བཅད་ན། འོ་ཡ། ད་དེ་རིགས་ཁྱེད་རང་ད་ནི་སེམས་ཅན་གི་སྲོག་བཅད་བཞག་ན་དེ་གི་སྡུག་བསྔལ་ཡོད་ནི་རེད། དེ་ང་ཅག་གི་ཧ་གོ་ནི་རེད། ཐམས་ཅད་པོ་དེ་ཧ་གོ་ནི་རེད། དེ་རིང་ང་ཅག་གི་འདིའི་ནང་ན་ད་ཞ་ཞི་ཆུང་ཆུང་ངོ་མ་འདྲ་ཡིན་ན་མི་ཤེས་མ་གཏོགས་པ་གཞན་པ་སུ་ཟིག་དེ་ཡིན་ན་ད་ནི་ད་དེ་གི་སེམས་ཅན་གི་དེ་གི་མཆུ་བཅད་ན་མཆུ་བསྡམས་ན་སྡུག་བསྔལ་ཡོད་ནི་རེད་བསམ་ནི་ཟིག་མ་གཏོགས་པ་སྡུག་བསྔལ་ཡོད་ནི་མ་རེད་བསམ་ནི་ཟིག་གཅིག་ཀྱང་ཡོད་ནི་མ་རེད། ཧ་གོ་ནི་རེད། ད་ཡིན་ན་ཡང་དེ་གི་དེའི་སྡུག་བསྔལ་དེ། འོ་ཡ། ད་དེ་རིང་དེ་གི་རྟ་དང་ཟོག་ལུག་འདི་ཚོའི་ཐོག་ག་དེའི་སྡུག་བསྔལ་དེ་ཡོང་གི་ཡོད་ནི་རེད། ང་ཅག་གི་ཐོག་ག་ད་དེའི་སྡུག་བསྔལ་དེ་ཡོང་གི་ཡོད་ནི་མ་རེད། འོ་ཡ། ད་ང་ཅག་གི་རང་གི་ཐོག་ག་སྡུག་བསྔལ་དེ་མ་ཡོང་དུས་དེ། འོ་ད་དེ་ནས་དེ་གི་གཞན་གཅིག་དེ་གི་རྟ་ཟོག་ལུག་འདི་མོ་གི་ཐོག་ག་སྡུག་བསྔལ་ཡོང་ན་ཡང་ད་ང་ཅག་གི་དེ་ཅང་བསམ་བློ་མ་བཏང་ངེ་ད་ནི། འོ་ད་སྡུག་བསྔལ་ཡོང་ན་ཡོང་གི་ཞིག་ཆི་ག་རེད་ཟེར་ན་ད་འདི་སྡུག་བསྔལ་དེ་ངའི་ཐོག་ནས་མི་ཡོང་གི། ང་ནི་མི་ན་གི། ང་ནི་མི་ཚ་གི། ང་ནི་སྡུག་བསྔལ་མ་གི། ད་དེ་ཡིན་ན་དེ་གི་སེམས་ཅན་ན་སྡུག་བསྔལ་ཡོད་ན་ཡོད་མེད་ན་མེད། འོ་ཡ། དེ་གི་དེ་ཟིག་གི་ནི་དེ་རིགས་བསམ་མི་ཁྱེར་འོང་ད་ནི་དེ་གི་བསམ་བློ་བཏང་གི་ད། དེའི་ཐོག་བ་དེ་གི་ད་སེམས་ཅན་དེ་ཆ་ག་མ་རེད། དེ་གི་ཤི་ཡ། དེ་གི་བཙོང་དེ་རིགས་བཞག་ནས་ན་ད་ང་ཅག་ག་རང་རང་སོ་སོ་ལ་ཅིག་སྒོར་མོ་ཁུ་ཅི་རིགས་དེ་གི་ཡོད་ནི་རེད། དེ་རིགས་ཡིན་དུས་དེ་ད་མྱི་ང་རང་རང་གི་དེ་གི་ཁེ་ཕན། དེའི་དོན་དག་ད་སེམས་ཅན་ན་ད་ཅིག་སྲོག་བཅད་ཀྱི་འདྲ་ར། ད་དེ་མོ་གི་སྡུག་བསྔལ་ཆི་འདྲ་འདྲའི་སྡུག་བསྔལ་ཆེ་བོ་ཡིན་ན་ད་ནི་དེ་ལ་ཅང་དེ་གི་བསམ་བློ་འདྲ་མི་བཏང་ངེ་ཁྱེར་འོང་། ད་དེ་མོ་ཡི་ཁྱེར་འོང་ད་ནི་དེ་རིང་ང་ཅག་གི་བསམ་བློ་དེ་དེ་མོ་རེད། འོ་ཡ། ཡིན་ན་ད་ང་ཅག་གི་བསམ་བློ་དེ་ནོར་བ་རེད་དེ། འོ་ཡ། ད་འདི་མོ་ཡི་མི་ཉན། འདི་མོ་ཡིན་ན། དཔེར་ན་དེ་གི་ད་ད་ལོ་ཅིག་ན་ནིང་དོ་ཚིགས་ཆི་ཞིག་གི་འདིའི་ནང་ནས་ཡིན་ན་ད་ཅིག་མྱི་དང་མྱི་གི་བར་ཅིག་རྒྱག་རེས་དགོས་རྒྱུ་ད་དེ་མོ་དེ་ཅིག་ཉུང་ཤོས་ཡིན་ནི་རེད། འོ་ཡ། ཡིན་ནི་རེད། ད་ནི་ད་རྒྱུན་དུ་འདིར་ཡིན་ནི་ཡིན་ན། དེ་གི་ད་ང་ཅག་གི་མྱི་དང་མྱི་གི་བར་ནི་ཅིག་དེ་མགོ་སྐོར་རྒྱུ། ཤོ་བཤད་རྒྱུ། རྐུ་ཡེད་རྒྱུ། འཕྲོག་རྒྱུ། ད་རྨས་བཏང་རྒྱུ། ད་འདི་ཚོ་ད་ཡོང་སེམས་ཐག་གོར་མོ་རྡོ་ཡིན་ནི་རེད། ཆི་ག་རེད་ཟེར་ནི་ན། ད་དཔེར་ན་དེ་རིང་ཡ་ང་ཅག་གི་ཅིག་དེ་མྱི་ཟིག་གི་ལག་ན་སྒོར་མོ་ཟིག་ཡོད་ན། འོ་ཡ། མྱི་ཟིག་གི་ལག་ན་སྒོར་མོ་ཟིག་ཡོད་ན། ད་དེ་ཅིག་དེ་རིག་ས་ད་གོ་ས་ཟིག་གི་ད་དེ་གི་དེ་ཅིག་འཕྲོག་ཕོད་ཀྱི་མ་རེད། ད་རྒྱལ་ཁབ་གི་ཁྲིམས་ཟིག་ག་ཡོད་ནི་རེད། དེ་འཕྲོག་ཕོད་ཀྱི་མ་རེད། ད་མི་རིག་ས་ད་མི་གོ་ས་ཟིག་ནས་དེ་གི་ད་རེད། ད་མྱི་ཟིག་གི་དེ་གི་ལག་ན་སྒོར་མོ་ཡོད་ན་རྒྱུ་ཡོད་ནི་དེ་མོ་ཟིག་ག་ཐུག་སོང་ནི་ཡིན་ན། ད་འདི་འཕྲོག་རྒྱུ་རེད། དེ་གི་འཕྲོག་རྒྱུ་ཆི་ག་རེད་ཟེར་ནི། ད་ང་ཅག་གི་དཔེར་ན་རྟ་ཟོག་སེམས་ཅན་དེ་ཚོ་ཡིན་ན་སྡུག་བསྔལ་ཡོད་ན། ང་ངར་གི་སྒོར་མོ་ཡོད་ན་ངས་འདི་གསལ་སྟོན་དགོས་ན་དེ་གི་ད་ངས་དེ་གི་དེ་བསམ་བློ་མི་གཏང་ག། དེ་འདྲ་བ་ཟིག་གི་མྱི་ཡང་འདྲ་འདྲ་རེད། ད་མྱི་ཡང་དེ་གི་འདི་གལ་ཏེ་མ་བཀོལ་ན། ད་ངས་འདི་མྱི་དེ་བསད་ནས་དེ་སྒོར་མོ་དེ་ངས་འཕྲོག་འཇོག་ན་བསམ་མེད། ད་ནི་དེ་གི་ད་དེ་སེམས་གི་ནང་དེ་གི་དེ་ཡོང་ནི་རེད། དེ་འདྲ་འདྲ་རེད། དེ་འདྲ་བ་ཟིག་གི་ནི་དེ་ང་ཞིག་གི་སྡེ་བ་གི་ནང་ནས་ན་ཚོ་བ་གི་ནང་ནས་ན་ད་བར་ལོང་ག་ལེ་ག་ལེ་ཡིན་དུས་དེ་ཅིག་དེ་གི་ཚོ་བ་གི་ནང་ནས་ཁྱིམ་ཚང་གི་ནང་ནས་ཡིན་ན་ད་ཅིག་ཁྱིམ་ཚང་མྱི་མེད་ཚ་ཅིག་རྒན་མོ་མ་བུ་ཉམ་ཆུང་། འོ་ཡ། དེ་མོ་འུ་སྐོར་བ་དེ་དག་ད་ཅིག་དེ་འགྲོ་གཞན་པ་ཆི་གེ་སོང་བ་ཁྱེར་འོང་ཅིག་མི་གོ་ས་གི་ད་འཕྲོག་བཅོམ། འོ་དེ་མོ་ཡེད་ཀྱི་དྲན་མྱོང་ནི་རེད་ད། འོ་ཡ། ད་དེ་བོ་ཡེ་ག་ལེ་ག་ལེ་ག་ལེ་ཡེ་སོང་དུས་དེ་དེ་འཕྲོ་དེ་ད་ང་ཞིག་གི་སྡེ་བ་གི་ནང་ནས་སྡེ་བ་ཧ་ཟེར་ད་སྡེ་བ་སི་ཟེར་གི་ནང་ནས་ཅིག་སྡེ་བ་གཅིག་ཏུ་ཅིག་ཁི་ཅིག་ཟིག་ཡ་རེད་ད་གི་ད་ཅིག་དྲག་པོ་འདྲ་འདྲ་ཡིན་ན། སྡེ་བ་གཅིག་ཏུ་ཁི་ཅིག་ཉམ་ཆུང་འདྲ་འདྲ་ཡིན་ན་ད་དྲག་པོ་དུ་སོང་ནས་ད་ཉམ་ཆུང་གི་ཐོག་སོང་ནས་ད་ནི་ད་ཡང་དེ་གི་དགྲ་བརྒྱབ། འོ་ཡ། འཕྲོག་རྐུ། ད་དེ་རིགས་ཡེད་ཀྱི་དག་དྲན་ནས་སེམས་ཀྱི་ནང་ན་དེ་དྲན་མྱོང་ནི། ཆེ་བ་རོབ་བརྫིས་ན་ད་ང་ཞིག་གི་དེ་རིང་རྟ་ཟོག་ལུག་ཆ་ག་ལ་ནི་དག་སྡུག་བསྔལ་ཡོད་ཀྱི་ཧ་གོ་ནི་རེད། ཡོད་ཀྱི་ཧ་གོ་ན་ཡང་དག་ད་རང་གི་སྒོར་མོ་ཁི་ཞིག་གི་དོན་དག་ད་དེ་རིགས་ཡེད་ཀ་ད་དེ་ག་ལེ་ག་ལེ་བག་ཆགས་དེ་དག་གོམས་ནས་ན་ད་མྱི་ད་མྱིའི་བར་ལ་ཡིན་ན་ད་ནི་ད་དེ་མོ་ཡེ་ཁྱེར་འོང་ད་ནི་བར་ལོང་གཅིག་གི་དག་ནང་ནས་ནི་དག་ད་གཅིག་གི་གཅིག་ལ་ནི་དག་ད་ཅིག་དག་ད་རེད་ཅིག་ནོག་གི་འཁོན་གྱི་རྩོད་ཀྱི་དེ་དེ་ཇེ་མང་སོང་དག་ད་རྒྱག་རེས་འཛིང་རྩོད་ཡེད་ཀྱི་ཇེ་མང་སོང་བས་ད་ནི། ད་བར་ལོང་དག་འདི་ཐོག་བ་ཡིན་ན་ད་ནི་བདེ་མོ་སྐྱིད་པོ་མི་ཡོང་རྒྱུ་དེ་མོ་དག་ལོག་བའི་འགྱོ་ནི་རེད། དེ་རྒྱུ་མཚན་གཅིག་རེད། དག་ཚེ་འདིའི་ཐོག་བཤད་ན་དག་དེ་རྒྱུ་མཚན་གཅིག་རེད། དག་འོ་རྒྱུ་མཚན་གཉིས་དེ་དག་ད་ང་ཅག་གི་ནི་དག་ད་ཟོག་ད་ལུག་ད་ནི་དག་འདི་ཚོ་ཡིན་ན་ད་ནི་ཁྱེད་ཀྱི་བསམ་བློ་ཟིག་ཐོངས། འདི་ཚོ་ཡིན་ན་ད་ནི་དག་ད་ཚ་གྱི་ཡོད་ནི་རེད། ན་གྱི་ཡོད་ནི་རེད། དག་འོ་སྡུག་བསྔལ་ཡོད་ནི་རེད། དག་སྡུག་བསྔལ་ཡོད་ནི་ཡིན་ན་དག་ད་རེད། ད་འདི་ཚོ་ཡིན་ན་ད་ནི་ཡང་ཁི་ཅི་ཟིག་ཅིག་དག་ད་བྱམས་སྙིང་རྗེ་ཡེད་དགོས་ནི་རེད། གོ་བ། བྱམས་སྙིང་རྗེ་ཡེད་དགོས་ནི་རེད་མ་གཏོགས་པ་ད་ང་ཅག་གི་སེམས་ཅན་རྣམས་ཀྱི་ནི་ང་ཅག་ག་ལ་དག་ད་སྔ་ཡན་ཆོད། འོ་དག་ད་སར་ང་ཅག་ག་ལ་ཕན་བཏགས་འདུག་གི་མ་གཏོགས་པ་གནོད་པ་ནི་སྐྱེལ་མྱོང་ནི་མ་རེད། གནོད་པ་ནི་སྣ་གཅིག་ཀྱང་དག་ད་བྱེད་མ་མྱོང་ཟིག་གོ། དེ་རིགས་ཡིན་ན་དག་ད་དེ་གཞན་པ་ཅིག་དག་ད་དག་འོ་མ་ད་ནི་ཞོ་ད་ནི་དག་མར་ཆ་ར་ད་ནི་ཅིག་དག་བ་ཁའི་རྩི་གསུམ་རེད། དག་འདི་ཚོ་དག་ད་ཆ་གི་བེད་སྤྱོད་བྱས་ན་ལུས་ཤེས་དྲན་ང་ཅག་གི་འབྲོག་པ་དག་ད་རེད། ད་སེམས་ཅན་ལ་བརྟེན་ནས་ཁ་གསོ་ནི་དེ་རེད། དེ་ཁ་དག་གསོ་ནི་རེད་ནི། དེ་ཡིན་ན་དག་དེ་ཙམ་ཟིག་བེད་སྤྱོད་ལུས་ཤེས་དྲན། དེ་མ་གཏོགས་པ་ནི་དག་ད་གཞན་དག་སེམས་ཅན་འདི་ཚོ་ལ་དག་ཤ་ཚ་སྙིང་རྗེ་རྩ་བ་ནས་མེད་དེ་ཁྱེར་འོང་ད་ནི་ད་འདི་མོ་ཅི་ད། འོ་ཡ། ད་ང་ཅག་གི་ཞ་ཞི་ཆུང་ཆུང་འདི་ཚོ་ཡིན་ན་དག་ད་རྒྱུན་དུ་ཕ་མ་ཆ་གི་ནི་དག་ད་ལུག་མང་བོ་བཤའ་གི་ད་ལུག་མང་བོ་མར་བཤས་ཚོང་བར་རྒྱག་གི་ད་ཞ་ཞི་འདི་ཆ་གི་དག་མྱིག་གི་དག་ད་ནམ་ཡིན་ན་རིག་རྣ་བ་གི་གོ། དེར་ཡོང་ནི་རེད། དེར་ཡོང་དུས་ཞ་ཞི་འདི་ཆ་ག་ཡར་ཆེ་གི་ཆེ་གི་ད་ག་ལེ་ག་ལེ་དག་སེམས་གི་ནང་ང་ནི་དག་ད་ཅིག་སེམས་ཅན་སུ་ཟིག་དེ་ཡིན་ན་ཅིག་བསད་ཀྱི་མ་ར་དག་བཤས་ཁང་ནང་འཕེན་གྱི། འོ་ཡ། དེ་མོ་ཟིག་ཏག་ཏག་སེམས་གི་ནང་ང་དེ་མ་གཏོགས་པ་ད་སེམས་ཅན་ལ་སྙིང་རྗེ་བྱེད་ཀྱི་ད་ནི་ཅིག་སེམས་ཅན་ལ་ནི་དག་ད་ཅིག་རུང་ནི་མ་རེད་མི་ཉན་བསམ་གྱི་ད་དེ་མོ་གི་བསམ་བློ་དག་རྩ་བ་ནས་མེད་ཀྱི་ལོང་རྒྱུ་ཞ་ཞི་འདི་ཆ་གི་རྒྱུད་ལ། ད་དེ་རིགས་བྱེད་ཆོག་ད་དག་མྱི་རབས་རྗེས་མ་འདི་ཚོ་འདྲ་ཟིག་དེ་ཡིན་ན་དག་ད་ཐམས་ཅད་པོ་མྱི་གཏུམ་པོ། འོ་ཡ། མྱི་དམུ་རྒོད། དག་ད་མ་རུང་བ། ད་དེ་མོ་གི་ལོག་གི་བར་ལོང་ད་མྱི་ཐམས་ཅད་པོ་དག་གཅན་གཟན་འདྲ་འདྲ་དག་ད་དེ་མོ་གི་ལོག་གི་ཁྱེར་འོང་ད་ནི། དག་ད་ང་ཅག་གི་མྱི་གི་མྱི་གི་བར་ཡིན་ན་ད་ནི་དག་ད་འདྲ་མི་འདྲ་ལོག་སྤྱི་ཚོགས་གི་ཐོག་སྤྱི་ཚོགས་བདེ་འཇགས་མེད་ཀྱི་ལོག་འོ་ཡ། ང་ཅག་གི་དེ་འདྲ་དག་བོད་གི་སྤྱི་ཚོགས་ནང་ཞི་བདེ་མེད། བདེ་འཇགས་མེད། དེ་མོ་གི་དག་ད་རེད། ད་ལོག་འགྱོ་ད་ཁོ་ཐག་ཡིན་ནི་རེད། དག་སེམས་ཅན་དེ་དེ་ལ་དག་བསམ་བློ་སྙིང་རྗེ་གཏང་རྒྱུ་དེ་དག་སེམས་ཅན་དུད་འགྲོ་ལ་དག་སྙིང་རྗེ་བྱེད་རྒྱུ་ད་དུད་འགྲོ་སྲུང་སྐྱོབ་བྱེད་རྒྱུ་དེ་དག་མེད་ན། ད་མཐའ་གཞུག་སྔ་མ་དག་ད་རེད། ད་མྱི་གི་བར་ལ་ཡང་དག་དེ་མོ་དེ་ཡོང་ནི་རེད། དག་དེ་མོ་རེད། དེ་རིགས་ཡིན་ཙི་གི་དག་ང་ཅག་གི་དག་ད་ཚེ་འདིའི་ཐོག་ལ་ཡིན་ན་ད་ནི་དག་ད་དེ་མོ་གི་སེམས་ཅན་གི་སྲོག་ངན་པ་དག་བཅད་གི་འདུག་མི་ཉན་གི། དག་གཅིག་རེད། གཉིས་རེད། ང་ཅག་གི་སེམས་ཅན་གི་སྲོག་འདི་མོ་མང་བོ་དག་བཅད་གི་བསྡད་ནི་ཡིན་ན། འོ་ཡ། ད་ང་ཅག་ག་རང་རང་སོ་སོ་ལ་ཚེ་འདིའི་ཐོག་ལ་ཡིན་ན་ད་ནི་ད་མི་འདོད་པ་མང་བོ་ཡོང་ནི་རེད། དག་ད་ཅིག་ན་རྒྱུ་ཚ་རྒྱུ་ཡིན་ན་འདྲ་གི། ད་དེ་འདྲ་བ་ཟིག་གི་ནི་དེ་འདྲ་དག་ཅིག་དག་གང་དང་གང་གི་ཐད་ནས་ཡིན་ན་བྱ་བ་ལམ་འགྲོ་མེད་ཀྱི་ཡིན་ན། ད་ཅིག་དེ་འདྲ་དག་ད་རེད། དེ་མོ་གི་ཐད་ནས་ནི་དག་ད་མི་འདོད་པ་མང་བོ་ཟིག་དག་ད་ཡོང་ཤག་ཤག་ཡིན་ནི་རེད། ཅིག་དག་ནད་ཡམས་ཡིན་ན་འདྲ་གི། འཇིགས་པ་དག་འདྲ་དང་མི་འདྲ་ཡིན་ན་འདྲ་གི། འོ་དག་སེམས་ཅན་གི་སྲོག་ཏག་ཏག་དག་བཅད་དགོས་བསྡད་ན་ད་དེ་ཡོང་སེམས་ཐག་ཡིན་ནི་རེད། འོ་ཡ། དེ་རིགས་ཡིན་ཙི་གི་ནི་དག་ད་རེད། འདིའི་ཐོག་ལ་ཡང་བསམ་བློ་ཟིག་བཏང་དགོས་རེད། ད་གལ་ཏེ་ང་ཅག་གི་མྱི་རང་ལ་རྩ་བ་ནས་བསམ་བློ་མ་བཏང་ཁ་ཆེ་ཞོག་དག་ད་ང་རང་རང་ང་ཅག་གི་རང་གི་དོན་དག་རྩ་བ་ནས་བསམ་བློ་མ་བཏང་ན་ད་ནི། དེ་ཡིན་ན་ཡང་དག་སེམས་ཅན་ལ་ཅིག་ཁི་ཅི་ཟིག་སྙིང་རྗེ་ཡོད་དགོས་བ། འོ་ཡ། ད་ང་ཅག་གི་དག་ད་རེད། ཅིག་བོད་པ་ཟེར་གྱི་བོ་འདི་ནི་ཅིག་དག་བོད་དྲང་སྲོང་ཟེར་ཡི་ཁྱེར་འོང་ད་ནི་དག་ད་ཅིག་བྱམས་དང་སྙིང་རྗེ་གི་ཅིག་མི་རིགས་ཟིག་ཡིན་ནི་ཟིག་ད་ནི། འོ་ཡ། ལས་རྒྱུ་འབྲས་ལ་ཅིག་ཡིད་ཆེས་དང་འདི་མོ་ཡོད་ནི་གི་དག་མི་རིགས་ཟིག་དག་ཡིན། བྱམས་སྙིང་རྗེ་ཡོད་ཚེ་མི་རིགས་ཟིག་ཡིན། དེ་མོ་ཟེར་གོ་ནི་རེད། དེ་མོ་ཟེར་གི་ཡོད་ནི་ཡིན་ན་དེ་གི་ད་རེས་ད་དེ་གི་དུད་འགྲོ་ད་ནི་དེ་གི་ཅིག་རང་གི་སྒོ་རྩ་ན་ཡོད་ནི་དེ་གི་ཟོག་ད་སེམས་ཅན་ཡིན་ནི་ཡིན་ན་འདྲ། འོ་ཡ། དེ་འདྲ་བ་ཟིག་གི་དེ་འདི་མཚོ་སྔོན་པོ་ཁ་ན་ཡོད་ནི་དེ་འདྲ་བྱ་ཡིན་ན་འདྲ་ཉ་ཡིན་ན་འདྲ། འོ་ཡ། ད་འདི་ཚོ་ལ་ཡང་དེ་གི་ད་སྙིང་རྗེ་ཟིག་ཡེད་དགོས་ནི་རེད། དེ་གི་གཙོ་བོ་དེ་རང་གི་སྒོ་རྩ་ན་ཡོད་ནི་སེམས་ཅན་འདི་ལ་སྙིང་རྗེ་ཟིག་ཡེད་དགོས་གི། དེ་གི་སྙིང་རྗེ་ཟིག་དགོས་ན་དེ་འདྲ་དེ་གི་ད་འདི་ཚོ་ཚ་གྱི་ནི་ཡག་གི་ན་གྱི་ནི་ཡག་གི་སྡུག་བསྔལ་མི་འདོད་ལུགས་ནི་འདྲ་འདྲ་རེད། བདེ་བ་འདོད་ལུགས་ནི་འདྲ་འདྲ་རེད། ད་ངས་ཡིན་ད་མིན་ད་འདི་རིགས་ཁྱེད་རང་ཤ་ཚ་སྙིང་རྗེ་མེད་དེ་རིགས་ད། དེ་མོ་ཡེད་གི་བསྡད་ན་ད་མི་ཉན་གི་བསམ་གྱི། བསམ་བློ་དེ་གི་དེ་མོ་ཟིག་ད་དེ་གི་ད་རེད་ད་ཡོད་དགོས་ནི་རེད། དེ་མོ་ཟིག་ཡོད་དགོས་རེད་ནི་མ། དེ་མོ་ཟིག་མ་ཡོད་ན་ད་ང་ཞིག་གི་དེ་གི་སེམས་ཅན་ལ་དེ་གི་རྩ་བ་ནས་དེ་གི་བསམ་བློ་བཏང་མི་ཤེས། སེམས་ཅན་གི་སྲོག་ཏག་ཏག་བཅད་དེ་རིགས་བསྡད་ནི་ན་ད་ང་ཞིག་གི་བདེ་མོ་སྐྱིད་པོ་ད་ཡོང་རྒྱུ་མེད་ཁོ་ཐག་ཡིན་ནི་རེད། དེ་གི་ད་ཁྱེད་ཅག་གི་དེ་གི་ཡིད་ཆེས་ཡོད་དགོས་གོ་བ། དེ་གི་ཁྱེད་ཅག་གི་ག་ལེ་ག་ལེ་ད་དེ་གི་ཧ་གོ་ཡོང་ནི་རེད། དེ་མོ་རེད། དེ་རིགས་ཡིན་ན་དེ་གི་ད་ཕྱོགས་གང་ནས་བཤད་ན་དེ་གི་ད་ཁ་སང་དེ་རིང་ང་ཞིག་གི་འདི་རིགས་ད་ནི་དེ་གི་དེ་སེམས་ཅན་གི་དེ་གི་སྲོག་བཅད་ལུགས་འདི་ད། ཆོས་གི་ཐོག་ནས་བཤད་ན་ད་ལོས་ཡིན་ད། ད་འཇིག་རྟེན་གི་ཐོག་ནས་བཤད་ན་ད་འདི་ཉན་གི་མེད་གི། འོ་ཡ་དེ་རིགས་རེད། དེ་འཕྲོ་ང་ཞིག་གི་དེ་གི་ད་ལྟ་ན་ཡང་ང་ཞིག་གི་སེམས་ཅན་གི་དེ་གི་ད་རེས་སྲོག་མ་བཅད་ན་ད་ཆི་རིགས་ཁ་གསོ་དགོས་རེད་ཟེར་ན། འོ་ཡ་ད་ཁ་གསོ་ལུགས་ཡོད་ནི་རེད། ཁ་གསོ་ལུགས་ཡོད་གི། ཁ་གསོ་ལུགས་ཆི་རིགས་ཡོད་གི་ཟེར་ནི་ན་དེ་གི་ད་ཁྱེད་ཅག་གི་དེ་གི་འདི་ནས། ཅིག་ལས་ཀ་ལས། འོ་ཡ་དེ་གི་མང་ཚོགས་ཡིན་ན་དེ་གི་ད་འདི་ནས་ཅིག་དེ་གི་གཙོ་བོ་དེ་ནི་དེ་གི་འབྲོག་པ་གི་ནང་ནས་ད་རྒད་པོ་འདི་ཤ་གི་ཡིན་ན་དེ་གི་ད་ལས་ཀ་རྩ་བ་ནས་ལས་ནི་མ་རེད། འོ་ཡ་ཧར་གི་ནི་ཁམས་རེད། མགོ་ལོག་རེད། དེ་གི་ད་འདི་ནས་མཚོ་སྔོན་རེད། ད་དེ་ནས་ཡར་སོང་ན་དེ་གི་ཡུས་ཧྲུའུ་རེད། དེ་གི་ནག་ཆུ་རེད། ད་འབྲོག་པ་ཆ་ག་གཅིག་པ་རེད། དེ་གི་འབྲོག་པ་ཁ་ཚང་བ་གཅིག་པ་རེད། འབྲོག་པའི་ལས་ཀ་རྩ་བ་ནས་ལས་ལོབ་དེ་གི་རྩ་བ་ནི་མ་རེད། དེ་གི་རྒད་པོ་ཆ་གི་ལས་ཀ་ལས་ནི་མ་རེད། ད་འདི་མོ་མི་ཉན། འདི་མོ་ཡིན་ན་དེ་གི་ཁ་སང་དེ་རིང་ཁ་གསོ་ནི་མ་རེད། དེ་རིགས་ཡིན་མི་ཉན། ཡིན་ད་མིན་ད་སེམས་ཅན་ཟིག་གི་དེ་གི་སྲོག་བཅད་ཀྱི་ཡོད་ན་དེ་གི་ཁ་གསོ། སེམས་ཅན་ཟིག་གི་སྲོག་བཅད་ཀྱི་མེད་ན་ཁ་མི་གསོ། དེ་མོ་གི་དེ་གི་ད་རེས་ལུགས་སྲོལ་བཙོག་པ། འོ་ཡ། ད་དེ་རིགས་ཡིན་ན་ད་ང་ཞིག་གི་དེ་གི་ད་ཧར་གི་སོང་གི་སོང་གི་ད་ཁ་གསོ་ནི་མ་རེད། དེ་རིགས་མི་ཉན་གི། དེ་གི་ཁྱེད་ཀྱི་སེམས་གི་ཟིག་བཟུང་། འོ་ཡ། དེ་ན་ཆི་ཟིག་ཡེད་དགོས་ཟེར་ན་ད་ལས་ཀ་ལས་དགོས་གི། དེ་གི་ཁྱེད་ཞིག་གི་དེ་གི་རྒད་པོ་ཞིག་གི་ན་ལས་ཀ་ཟིག་ལས། འོ་ཡ། ད་ང་ཞིག་གི་ལས་ཀ་ལས་མི་ཤེས་གི། དེ་གི་ད་རེས་ཚོང་ནི་རྒྱག་མི་ཤེས་གི། འོ་ཡ། དེ་མ་རེད། གྲོང་ཁྱེར་ར་སོང་བའི་ད་ནི་ཙིག་དེ་གི་ཤེས་རིག་ནི་མ་གི་ལག་རྩལ་ནི་མ་གི་ཟེར་ན། འོ་ཚོང་རྒྱག་མ་ཤེས་ན་དེ་འདྲ་དེ་གི་ད་རེས་ད་བཞེངས་ན་ཆོག་ནི་རེད། ཚོང་རྒྱག་ཨེ་ཤེས་མི་ཤེས་རྩ་བ་ནས་མ་བལྟས་ན་ཚོང་རྒྱག་ཨེ་ཤེས་ཆི་ཧ་གོ། དེ་གི་ཚོང་རྒྱག་མྱོང་ནི་མ་རེད། ང་ཞིག་གི་ཚོང་རྒྱག་མྱོང་། ཚོང་ཟིག་ལ་ད་སྔ་ཚོང་ལ་བསམ་བློ་བཏང་ཡོང་ནི་མ་རེད། བཞེངས་ན་ད་ཤེས་ཀྱི་རེད། དེ་གི་འདི་ཅིག་ཚོང་ཆེན་པོ་རྒྱ་ཆེན་པོ་དེ་མོ་ད་ཤེས་རྒྱུ་མ་རེད། བདེན་པ་རེད། ད་ནི་དེ་གི་ད་ང་ཞིག་གི་རང་གི་ཁ་གསོ་སྐྱིད་ཙམ་རེད། དེ་མོ་རེད་ཙམ་རེད། ད་དེ་གི་ཁྱེད་ཞིག་གི་བཞེངས་ན་ད་དེ་ད་ཤེས་སེམས་ཐག་ཡིན་ནི་རེད། དེ་གི་དེ་ཞིག་གི་བསམ་བློ་ཟིག་ཐོངས། གཅིག་རེད། གཉིས་རེད། གལ་ཏེ་དེ་གི་ཚོང་རྒྱག་མ་ཤེས་ན་ཡང་ནི་དེ་གི་ད་ལས་ཀ་ལས་ཀྱི་ཡོད་ཀ། འོ་ཡ། འདི་ན་དེ་གི་ད་རི་མགོ་ན་སྨན་རྩྭ་དེ་གི་རྐོ་རྒྱུ་ཡོད་ཀི། དབྱར་རྩྭ་རྐོ་ནི་ཡིན་ན། དེ་མིན་ནི་སྨན་རྩྭ་རྐོ་ནི་ཡིན་ན། ད་དེ་ཅང་མིན་ནི་ཡིན་ན་ད་ནི་དེ་གི་འདི་ནས་ཧར་དེ་གི་ད་རེས་ད་མཚོ་སྔོན་པོ་ད་འདི་བཞི་མཚོ་ནས་དེ་ནས་ཁ་ནས་ནི་ཅིག་དེ་གི་ཅིག་ཡུལ་སྐོར་སྤྲོ་འཆམ་དང་འདི་མོ་མང་བོ་དེ་གི་ཡོང་ས་གི་དེ་འདྲ་དེ་གི་ས་ཆ་རེད། ད་འདི་ནས་ཚོ་ཅིག་དེ་གི་ཚོང་ཁང་ཆུང་ཆུང་རེད། ད་ནི་དེ་གི་ཟས་ཁང་ཆུང་ཆུང་རེད། ད་དེ་མོ་རེ་ཚོ་དེ་གི་ལས་ན་ད་ནི་དེ་གི་དེ་བསམ་བློ་བཏང་རྒྱུ་ཡོད་ནི་རེད། དེ་མིན་ན་ད་ནི་ད་དེ་མོ་དེ་ཅང་མ་ཡོང་ན་ད་ནི་དེ་གི་ད་རྫོང་ཐོག་བ་སོང་ནས་དེ་གི་ད་དེ་གི་ཁང་ལས་རྒྱུ། ལམ་ལས་རྒྱུ། འོ་ཡ། དེ་མོ་གི་ནི་ཅིག་དེ་གི་ས་རྐོ་རྒྱུ་རྡོ་སློག་རྒྱུ་འདི་མོ་གི་ལས་ཀ་ལས་ན། ལས་ཀ་ལས་ཀྱི་ཡོད་ཀ། འོ་ཡ། ལས་ཀ་ལས་ཀྱི་ཡོད་ནི་རེད། ཅི་བྱེད་གི་བསམ་ན་དེ་གི་ད་ང་ཅག་གི་འདི་འབྲོག་པའི་ས་ཆ་རེད། དེ་གི་འདི་ན་ཅང་ལས་ཀ་ཟིག་ལས་ཀྱི་མ་གི་ཟེར་ན། འདི་ན་མེད་ན་དེ་གི་ད་རེས་ད་ཡར་འགྱོ་མར་འགྱོ་ཅིག་ད་དེ་གི་ཅི་བྱེད་ག་དེ་གི་ཐམས་ཅད་པོ་སྐྱེས་པ་ཕོ་ཟིག་རེད། འོ་ཡ། ཅིག་ཁི་ཞིག་ཟིག་དེ་གི་ས་གོ་གནམ་གོ་ཟིག་ཆོད་རྒྱུ་རེད། དེ་གི་དེ་ཡིན་ན་ཧར་འགྱོ་ཚུར་འགྱོ་ཟིག་ཅིག་ད། ཧར་འགྱོ་ཚུར་འགྱོ་ཟིག་གི་ཁྱེར་འོང་ད་ནི་དེ་གི་ལས་ཀ་ཟིག་ལས་ན་ལས་ཀ་ལས་ཀྱི་ཡོད་གི། རང་གི་ལག་གཉིས་ཀ་གི་ལས་ཀ་ལས་ཁྱེར་འོང་ད་ཁ་གསོ་རྒྱུ་དེ་ད་ཁ་གསོ་ལུགས་ངོ་མ་ངོ་མ་བོ། འཛམ་བུ་གླིང་གི་དེ་འདྲ་དེ་གི་མྱི་ཆ་གི་དེ་རིགས་ཁ་གསོ་ཡོད་ནི་རེད། ད་ང་ཆ་གི་བོད་པ་གི་ནི་འབྲོག་པ་རོང་བ་ཆ་གི་ད་དེ་རིགས་ཡེད་གི་ཡོད་ནི་རེད། ད་འབྲོག་པ་གི་ཡང་དེ་རིགས་ཡེད་དགོས་གི། ད་ང་ཆ་གི་ཁ་གསོ་ལུགས་དེ་མི་ཉན་གི། ད་ཁ་གསོ་ལུགས་དེ་ཉན་མ་གི། ད་ཁྱེད་ཅག་གི་ཟིག་གོ་བ་ཞིག་གོ་ཡ། རྩ་བ་ནས་ཉན་མ་གི། ད་གི་ད་འདི་རིགས་ཁ་གསོ་ནས་བཟུང་སྟེ་ད་གི་ད་ཡ་དཔེར་ན་ཉིན་གཅིག་ཉིན་པར་ད་གི་ད་ཁ་སང་དེ་རིང་ཅིག་འཛམ་བུ་གླིང་གི་ཐོག་ན་བྱ་ནད་ཕག་ནད་ཅི་འདྲ་མི་འདྲ་ཡོང་གི། ཡ་ད་ཉིན་གཅིག་ཉིན་པར་ནད་ཅིག་ཡོང་ནས་ད་གི་ཕྱུགས་ཐམས་ཅད་པོ་ད་གི་ད་ལུག་ཐམས་ཅད་པོ་ཤི། ཟོག་ཐམས་ཅད་པོ་ཤི་སོང་ན། ད་དེ་ཉིན་པར་ད་གི་ད་ལག་ཁར་གཏོང་བ་ད་གི་ད་ཁ་གསོ་མི་ཤེས་ག། ད་གི་ང་ཞིག་གི་ཁ་སང་དེ་རིང་ང་ཞིག་གི་ད་གི་ད་རིང་གནས་ཚུལ་འདི་དབང་དུ་བྱས་ན་ད་ཁ་གསོ་མི་ཤེས་ག། འདི་མོ་མི་ཉན་གི། ད་གི་ཁ་སང་དེ་རབས་དེ་དུས་རབས་གསར་བ་ཟིན་ཏེ་དུས་རབས་གསར་བ་གི་ནང་ང་། འོ་ཡ། ཁ་གསོ་ལུགས་དེ་སེམས་ཅན་གི་སྲོག་བཅད་ནས་ཁ་གསོ་ལུགས་འདི་མ་རེད། རང་གི་ལག་གཉིས་ཀ་གི་ལས་ཀ་ལས་ཡི་ད་ནི་ད་གི་ཁ་གསོ་རྒྱུ་དེ་རེད་ནི། ད་ཆི་ཞིག་གི་དང་འབྲོག་པ་ཆ་གི་ནི་རྒད་པོ་ཆ་གི་སེམས་གི་ཟིག་བཟུང་། ད་ཨ་ཡེ་ཆ་གི་འདྲ་ཟིག་དེ་ཡིན་ན་ནི་ད་གི་ད་ཅིག་ད་གི་ཟོག་བཞོ་རྒྱུ་རེད། འོ་མ་བྱུག་རྒྱུ་རེད། ད་གི་ད་ཅིག་དཀར་ལས། དེ་གི་འདི་ཚོ་གི་ཐོག་ནས་དེ་གི་ལས་ཀ་ལས་ཡོང་ནི་རེད། དེ་གི་རྒད་པོ་ཐམས་ཅད་པོ་རྩ་བ་ནས་དེ་གི་ད་ལས་ཀ་ལས་ཡོང་ནི་མ་རེད། འོ་ཡ། ད་འདི་ད་ངས་ཆ་རྒྱུས་ཡོད་དེ་བཤད་ནི་ཡིན་ནི་མིན། ཆ་རྒྱུས་མེད་དེ་བཤད་ནི་མིན། ཚོད་འཇོག་ཡེ་བཤད་ནི་མིན། དེ་གི་ཆི་གི་རྒད་པོ་ཆི་གི་དེ་གི་ད་རེས་ད་ཅང་དོན་དག་འདྲ་མེད་ནམ་འཕྲལ་ད་རེས་ཁྱེར་རེ་དེ་གི་ད་ཡར་ར་འཁྱར་མར་ར་འཁྱར། དེ་གི་མར་གི་རྫོང་ཐོག་ག་སོང་། ཡར་གི་ད་དེ་བས་ཀྱང་དོན་དག་མེད་ན་དེ་གི་ཁྱིམ་ཚང་ཡ་ད་ཚང་སོང་མ་ད་ཚང་སོང་། ད་དེ་མོ་ཡིན་འདུག་འདུག་ཀྱི་དེ་མ་གཏོགས་པ་ནི་དེ་གི་ད་ལས་ཀ་ཚེ་ཕྱི་མ་ལ་བུད་སོང་ནས་ཡིན་ན་ད་ནི་དེ་གི་ད་དེ་ཁ་གསོ་ལུགས་དེ་གི་ཡག་རེད། དེ་ལ་ཅི་ག་དེ་གི་ད་རེས་ད་ལས་རྒྱུ་འབྲས་གི་ཐོག་ནས་ཡིན་ན་ད་འགལ་བ་ཡོད་ནི་མ་རེད། དེ་མོ་ཡིན་དུས་དེ་གི་ད་ཁྱེད་ཅག་གིས་དེ་གི་དེ་ལ་བསམ་བློ་ཟིག་བཏང་ནི་དེ་གི་ད་མ་ཡོང་མ་ཅིག་གྱིས། ད་རུང་ཁྱེད་ཅག་གིས་དེ་གི་འབྲོག་པ་གི་ཡིན་ན་དེ་གི་འདིའི་ནང་ནས་དེ་གི་ད་དཔེར་ན་ནི་ཅིག་འབྲོག་པ་ཕྱུག་པོ་ཟོག་མང་བོ་ཡོད་ས། ལུག་མང་བོ་ཡོད་ས། འོ་ཡ། དེ་ཚོ་ཡིན་ན་དེ་གི་ད་ཅིག་དེ་གི་འབྲོག་པ་གི་ནང་ནས་ཅིག་དེ་གི་ད་ལུག་ཉུང་ཉུང་ཟོག་ཉུང་ཉུང་མེད་ས་ཅིག་གི་ནང་ནས་དེ་གི་རྩྭ་ས་ཟུར་དེ་གི་ད་ཟུར་དེ་གི་ཉོས་ཡི་ད་ནི། རྩྭ་ས་ཟུར་ཉོས་ཡི་ད་ནི། རྩྭ་ས་ཟུར་ཉོས་ཡི་ཁྱེར་འོང་ད་ནི་ཉོས་རྫས་ན་ཟུར་གཡར་རེ་ད་ནི། འོ་ཡ། ད་དེའི་ཐོག་ཧ་ར་རང་གི་དེ་གི་ད་ཟོག་ད་ལུག་ད་འདི་ཚོ་དེ་འདྲ་དེ་གི་ད་དེ་གི་རྒྱ་སྐྱེད། དེའི་དེ་གི་རྩྭ་ས་གི་དོན་དག་ལ་ད་ཟོག་ཀྱག་ཀྱག་གི་མང་བོ་དེ་འདྲ་དེ་གི་ད་རེས་ད་བྱས། འོ་ཡ། བྱས་ཚོང་བརྒྱབ་པའི་དེ་སྒོར་མོ་བཞིན། ལུག་མང་བོ་བྱས་ཚོང་བརྒྱབ་པའི་སྒོར་མོ་བཞིན་དེ་རིགས་ག་གི་དེ་མོ་མ་ཡེ། དེ་དོན་དག་མེད་གི། འོ་ཡ། དེ་དོན་དག་མེད་གི། དེ་དེ་དོན་དག་ཆི་ག་མེད་གི་ཟེར་ནས་ན་ད་རང་རང་སོ་སོའི་ས་ཆ་གི་ཐོག་ནི་དེ་གི་ད་རེས་དེ་ཤོང་ཚོད་ཙམ་ཟིག་དེ་ནི་དེ་གི་ད་འཚག་ན་ཆོག་ནི་རེད། དེ་རེད། ད་ཁྱེད་ཀྱིས་བསམ་ན་ད་ང་ཟོག་མང་བོ་ཡོད་གི། ལུག་མང་བོ་ཡོད་གི། དེ་གི་ཟོག་མང་ཡོང་ན་ལུག་མང་ཡོང་ན་དེ་གི་ད་ཟོག་ད་འདི་ཚོ་འཇོག་ས་མི་ལག་གི། དེ་གི་དེ་རིགས་མ་ཡིན་ན་ཐབས་མེད་གི་ཟེར་ན་ཐབས་ཡོད་ནི་རེད། གོ་བ། ཐབས་ཡོད་ནི་རེད། ཐབས་ཆི་ཟིག་ཡོད་གི་ཟེར་ནས་ན་ད་ཁ་སང་དེ་རིང་དེ་གི་འཛམ་བུ་གླིང་གི་ཐོག་ན་ཡིན་ན་ད་ནི་མྱི་ཡ་ར་མང་ནས། མྱི་མང་ངེ་དེ་གི་ས་འདིའི་ཐོག་མི་ཆི་དེ་དེ་གི་ད་དེ་རིགས་ཡོང་དགོས་ནི་རེད་བ་ཡ། ད་དེ་རིགས་ཡོང་ན་ཆི་རིགས་ཡེད་དགོས་གི་ཟེར་ནས་ན་ད་མྱི་མི་སྐྱེ་གི། མྱི་སྐྱེ་གི་དེ་ལ་ཚོད་འཛིན་ཡེད་དེ་རིགས་ཡེད་དགོས་ནི་རེད། མྱི་མང་བོ་སྐྱེ་ག་མི་འཇུག་གི། འོ་ཡ། ཚོད་འཛིན་ཡེད་དེ་གི་ད་དེ་རིགས་ཡེད་དགོས་ག། མྱི་མང་བོ་སྐྱེ་ག་མི་འཇུག་གི་ཚོད་འཛིན་ཡེད་དགོས་ནི་རེད། ད་ཁྱེད་ཅག་གིས་དེ་གི་ཕྱུགས་ལུག་ས་ཐོག་མ་ཆད་ན། ད་དེ་མོ་ཡིན་ན་ཆོག་ནི་རེད་གོ། འཛམ་བུ་གླིང་གི་མྱི་ལ་དེ་རིགས་ཚོད་འཛིན་ཡེད་གི་ཡོད་ན། ད་ང་ཞིག་གི་ལུག་ལ་ད་ཚོད་འཛིན་ཡེད་ཆི་བྱེད་ཆི་ག་མི་ཆོག། འོ་ཡ། ཟོག་ག་ད་ཚོད་འཛིན་ཡེད་ཆི་ག་མི་ཆོག། དེ་ཆོག་ནི་རེད། དེ་རིགས་ཡིན་ན་དེ་གི་ད་ཁྱེད་ཅག་གི་དེ་གི་ད་རེས་དེ་གི་ལུག་ཡིན་ན་དེ་གི་ད་ལུག་ཁྲོམ་ཁྲོམ་ཟེར་གི་ཡོད། ད་ཁྱི་ལུག་ཟེར་གི་ཡོད། ད་ཆི་ཟེར་གི་ཡོད། འོ་ཡ། ད་དེ་ཉུང་ག་ཞིག་ཡ། ཟོག་ཡིན་ན་དེ་འདྲ་དེ་གི་ད་ང་ཞིག་གི་ས་ནས་ནོར་མ་ཟེར་ནི་རེད། ལ་ལ་གི་ཁྱི་གཡག་ཟེར་གྱི་རེད། དེ་གི་ཆི་ཟིག་ཟེར་གོ། ཁྱེད་ཅག་གི་ཆི་ཟེར་གོ་མི་ཤེས། མདོར་ན་ནོར་མ་ཡིན་ན་ཁྱི་གཡག་ཡིན་ན་ད་དེ་བོ་མར་ཉུང་ག་ཞིག། ཨོ། དེ་རིགས་ཅིག་ད་དེ་གི་ད་དེ་ཟོག་དེ་གི་ཟོག་ད་ལུག་གནམ་ནས་མར་ལྷུང་ནི་མི་ཡོང་། ས་ནས་ཡར་སྐྱེ་ནི་མི་ཡོང་། དེ་རིགས་ཡིན་ཟིག་གི་ད་ཚོད་འཛིན་ཡོང་ཚར་འདྲི། ད་རང་གི་ས་ཐོག་ཤོང་རྒྱུ་དེ་མོ་ཙམ་ཟིག་དེ་དེ་གི་ད་འཚོ། ཨོ་ཡ། དེའི་བ་ཁེ་རྩིད་པ། ཞོ་འོ་མ། ཨོ་ཡ། ད་ཁ་རྩང་དེ་རིང་ཅིག་གི་དག་ཡར་ཁམས་ཕྱོགས་དང་འདི་ཚོ་ནས་ན་ཅིག་མར་རྒྱ་མ་གང་ནས་ནི་དག་སྒོར་མོ་25་རེ་ཚོ་དེ་འདྲ་དག་ཡི་དེ་རེ་གོ་ནི་རེད། དག་ཁྱེད་ཅག་གི་འདི་ནས་མར་ཅི་རེ་གོ་མི་ཤེས། ད་དེ་སེམས་ཅན་ལ་ཡིན་ན་དག་ད་བེའུ་སྐྱ་ཀི་ཡག་གི་དག་མར་དེ་མོ་གོང་ཆེ་གི། ཨོ་ཡ། དེ་འདྲ་བ་ཟིག་གི་དག་ཕྱུ་ར་དག་ཧ་ར་བཙོང་ནས་ན་དག་ཆི་འདྲ་འདྲ་དག་གོང་མི་ཆེ་གི། དེ་རིང་ཡིན་སོང་དུས་དག་ད་ཡིན་ན་མིན་ན་སེམས་ཅན་དག་ད་བྱ་རྒྱུ་དེ་ལ་དག་ད་བསམ་བློ་བཏང་ཉན་ནི་མ་རེད། ཨོ་ཡ། ད་དེ་ཡིན་ན་དག་ང་ཆེ་གི་ནི་དག་ཆེ་གི་དག་འབྲོག་པ་ཆེ་གི་འབྲོག་པ་ཕྱུག་པོ་ཆེ་གི་ཡིན་ན། ཨོ་ཡ། འབྲོག་པ་ཕྱུག་པོ་ཆེ་གི་དེ་མོ་ཕྱུགས་ལུག་མང་བོ་མ་འཚག། ཕྱུགས་ལུག་མང་བོ་འཚག་ན་དོན་དག་མེད་གི། ཆི་ཟིག་གི་དོན་དག་མེད་གི་ཟེར་ནས་ན། ད་དཔེར་ན་དག་ང་ཆེ་གི་དག་རྒྱུ་འཚག་རྒྱུ་དེ་ཆི་ཟིག་གི་དོན་དག་རེད་ཟེར་ན། ད་མྱི་རང་གི་དེ་འདྲ་དག་བདེ་མོ་སྐྱིད་པོ་ཡོང་རྒྱུ་གི་དོན་དག་རེད་ཡ། རྒྱུ་འཚག་རྒྱུ་དེ། རྒྱུ་རྫས་ལོངས་སྤྱོད་བཙལ་རྒྱུ་དེ་རང་བདེ་སྐྱིད་དང་རང་སྐྱིད་སྐྱིད་ཀྱི་དོན་དག་རེད། རེད། ད་ང་ཆེ་གི་ད་ལུག་མང་བོ་ཡོད། ཟོག་མང་བོ་ཡོད། དེ་ཡིན་ན་ད་ཨེ་སྐྱིད་གི་ཟེར་ན་ད་མི་སྐྱིད་ག། དག་ད་ཟོག་ཧ་ར་ཞབས་ཕྱི་སྒྲུབ་དགོས་གི། ལུག་ཧ་ར་ཞབས་ཕྱི་སྒྲུབ་དགོས་གི། ཆི་མོ་དེ་འདྲ་དག་དཀའ་ལས་མི་ཆེ་གི། དེ་རིགས་ཡིན་ཟིག་གི་དག་ད་རེད། ད་མྱི་ཚེ་གཅིག་པོ་དེ་ལ་འདི་མོ་ཕྱུགས་ལུག་མང་བོ་བྱས། བྱས་ཚོང་བརྒྱབ། རང་གི་སྒོ་རྩ་ནས་བྱ། ད་དེ་མོ་ཡི་དག་དག་ད་མྱི་ཚེ་གཅིག་པོ་དེ་ལ་བདེ་མོ་སྐྱིད་པོ་ཟིག་ཅི་ག་ཡོང་རྒྱུ་མེད། ད་ཡིན་ད་མིན་ད་དག་ད་རེད། འདི་ཕྱུགས་ལུག་ཆེ་གི་རྫ་སོང་བས་ད་ནི་དག་ད་འཁྱག་གྱོང་རུས་བྱེད། ཆུ་ནག་ཆར་ཁུ། ཨོ་ཡ། དེ་མོ་ཏག་ཏག་གི་ནང་ནས་ད་མྱི་ཚེ་གཅིག་པོ་དེར་རྫོགས་སོང་ན། ད་ཆི་ཟིག་གི་ལྟ་ས་ཡག་གི། དག་ད་ཆི་གི་བསམ་བློ་ཟིག་ཐོངས། ཨོ་ཡ། ཆི་ཟིག་གི་ལྟ་ས་ཡག་གི། དག་ད་ཆི་གི་དག་སེམས་ཅན་མང་བོ་དེ་མར་བཙོང་། ཨོ་ཡ། དེའི་རིན་པ་དག་ནི་དག་ད་ཅིག་དག་ང་ཅིག་གི་གོ་ཟེ་འདྲ་ཉོས། དག་ཅིག་དེ་རིགས་ཡག་ཡག་ཡེ་ཁ་ཡིན་ན། ཡང་མིན་ན་ཅིག་དག་སྲུབ་མ། བྱུ་རུ་གི་དག་སྐེ་རྒྱན་ཆེ་བོ་ཅིག་བཏགས་རྒྱུ་འདྲ་འདྲ་ད། དེ་མིན་ནི་ཅིག་དག་ད་ཅིག་དག་ལག་འཛིན་ཁ་པར་དག་ཅིག་མྱི་རེ་རེ་གི་ད་ཁྱིམ་ན་བཟའ་ཚང་གསུམ་ཡོད་ན་གསུམ་པོའི་རུམ་ན་དག་ད་ལག་འཛིན་ཁ་པར་རྐྱང་རེ་རྐྱང་རེ་བསྡུས། དེ་མོ་ཡི་ཁྱེར་འོང་དག་ད་རེད། ད་དག་ཕྱུགས་ལུག་ཆ་ག་དེ་རིང་མ་ཁ་ཟ་གོ་ནི་རེད་མ་གཏོགས། ང་ཞིག་གི་ཁ་ནང་ང་ཟ་རྒྱུ་རྒྱབ་བ་གོན་རྒྱུ་མེད་དེ་ད། ད་དག་ད་རེད། སེམས་ཅན་ཟིག་དག་ཁ་སང་དེ་རིང་བྱ་གི་ཡོད་ནི་མ་རེད། དེ་མོ་བྱ་གི་ཡོད་ནི་ཡང་ཉུང་ཤོས་ཡོད་རྒྱུ་རེད། དག་གཅིག་རེ་གཉིས་རེ་འདྲ་ཡོད་རྒྱུ་རེད་མ་གཏོགས་པ། བྱས་ཚོང་རྒྱག་རྒྱུ་དེ་ཚང་མ་དེ་མོ་མ་རེད། ད་འདིར་ཡིན་ན་མི་ཉན་གི། དག་དེ་ཡིན་ན་ང་ཅག་གི་ད་ཧ་ཆོ་དེ་འགྲོ་དག་འབྲོག་པ་གི་ཡིན་ན་ངས་ད་རེས་ཟེར་གྱི་དེ་ཡིན། འོ་ཡ། འབྲོག་པ་དེ་ཕྱུགས་ལས་ལ་བརྟེན་ནས་ཁ་གསོ་ནོ་རེད། འོ་ཡ། དེ་ཡིན་རྒྱུ་དབང་དུ་བྱས་ནས་ང་ཅག་གི་དག་ད་མར་ཡག་གི་ཕྱུར་ར་ཡག་གི་དག་ད་བ་ཁའི་རྩི་སུམ་ཡག་གི་དག་ཤི་སོང་ན་དག་ད་ཤ་ཡག་གི་དག་པགས་པ་ཡག་གི་འདི་ཚོ་ཐམས་ཅད་པོ་ལ་བརྟེན་ནས་ཁྱེར་འོང་ད་ནི་ད་ང་ཅག་གི་འཚོ་བ་སྐྱེལ། དེའི་ཁ་མ་ད་སྔ་ཡན་ཆོད་སེམས་ཅན་མང་བོ་མ་རེད་དག་ད་རེས་དེ་སྲོག་བཅད་དེ་དེ་རིགས་ཀྱི་འདུག་གི་དེའི་ཁ་མ་དེ། ད་ཆི་ཟིག་ཡིན་ཟེར་ན་དེའི་ཁ་མ་ད་ང་ཅག་གི་སོང་ལས་ཀ་ལས། འོ་ཡ། ལག་གཉིས་ཀ་གི་ལས་ཀ་ལས། དེ་བྱས་ཞོག་ད་ནི་དག་ད་འདྲ་འདྲ་གི་ལོག་འགྱོ་ནི་རེད། དག་ད་ཡོང་འབབ་འདྲ་འདྲ་ཡོད་ནི་རེད། སེམས་ཅན་མང་བོ་སྲོག་བཅད་མི་དགོས་གོ་ཡ། ད་དེ་མོ་ཡེད་དགོས་མ་གཏོགས་པ་ང་ཅག་གི་ནི་དག་ལས་ཀ་ལས་ལུགས་འདི་མི་ཉན་གི། ཉན་གི་མེད་གི། ཁྱེད་ཅག་ག་ད་འདི་ལོབས་སོང་ནི་རེད། དག་ད་ལོབས་སོང་དུས་དེ་ཅིག་ཆི་ཟིག་ཡིན་ན་དེ་རིང་དཔེར་ན་མྱི་གཅིག་གི་ནི། དེ་རིང་དག་སེམས་ཅན་སྟོང་ཕྲག་རེ་བཤའ་གི་ཡིན་ན་ད་ནི་ད་ཁིར་གི་ལོབས་སོང་ནས་བཟུང་སྟེ། ད་ཅང་བར་ལོང་ད་སེམས་གི་ནང་ཅང་དག་སྐྲག་ང་འཇིགས་གསུམ་འདྲ་ཅང་མེད་ཀྱི་ལོག་གི་ད་ནི་ད་འདི་མོ་ཟིག་ཡིན་བསམ་གྱི་འདྲ་བོ་དེ་མོ་ཟིག་གི་ལོག་འགྱོ་ནི་རེད་ཡ། ད་ང་ཅག་གི་མ་ཡི་ཟིག་གི་ཅིག་བལྟས་ཡི་ཁྱེར་འོང་ན་ད་ཁྱེད་ཅག་གི་དག་ལས་ལུགས་འདི་དེ་འདྲ་དག་ད་ངོ་མའི་ངོ་མ་དེ་འདྲ་དག་ད་འཇིགས་པ་སྐྱེ་ནི་ཟིག་རེད། དག་ད་དག་སྐྲག་ཡོང་སྐྱེ་དེ་མོ་ཟིག་རེད། འདིར་ཡིན་ན། དེ་ཡིན་ཟིག་གི་ནི་དག་ཕྱི་ཤོག་ཐམས་ཅད་པོ་ངས་ད་རེས་ཟེར་གྱི་དེ་ཡིན། རང་རང་གི་དག་ས་ཐོག་དག་ད་རྒྱལ་ཁབ་ཀྱི་ས་མར་བགོས་བཞག་ནི་རེད། ད་དེའི་ཐོག་ཆེད་ཀྱི་དེ་འདྲ་ཕྱུགས་ལུག་ཟིག་མ་གཏོགས་པ། ད་གཞན་པ་ད་མང་བོ་ས་མང་བོ་དེ་སར་གླས། འོ་ཡ། ད་དེའི་ཐོག་དག་ཕྱུགས་ལུག་མང་བོ་རྒྱ་སྐྱེད་ད་དེར་ཡིན་ན་དོན་དག་མེད་གི། ད་རུང་ངས་ཟེར་གྱི་དེ་ཡིན། དག་ས་གི་དོན་དག་རྐྱང་རྐྱང་དེ་ལ་ཅི་འདྲ་འདྲའི་སེམས་ཅན་མང་བོ་སྲོག་བཅད་དོན་གི་མེད་གི། ཅི་འདྲ་འདྲའི་སེམས་ཅན་མང་བོ་མར་བྱེ་ཁང་ནང་བརྒྱབ་པའི་དག་ས་ཉོ་སྐྱེད་ཀྱི་དེ་རིགས་གི་མ། ད་དེ་མོ་མ་ཡིན། དེ་མོ་ཡིན་ན་དོན་དག་མེད་གི། ཨོ་ཡ། དེ་མོ་ཡིན་ན་དོན་དག་ཅི་ག་མེད་གི། ང་ཅག་གི་དག་དཔལ་འབྱོར་ཡར་གོང་འཕེལ་ར་འགྱོ་དགོས་ནི་ཨེ་རེད་ཟེར་ན་གོང་འཕེལ་ར་འགྱོ་དགོས་ནི་རེད། ཨོ་ཡ། ང་ཅག་གི་འབྲོག་པ་ཡིན་ན་ད་ནི་འཚོ་བ་གི་དག་ཚད་ཐིག་ཡར་ཇེ་བཟང་ང་དག་འགྱོ་དགོས་ནི་ཨེ་རེད་ཟེར་ན་དེ་དགོས་ནི་རེད། དག་དེ་དགོས་ནི་རེད་ཟེར་ནི་རེད་ནི་མིན། དེ་མི་དགོས་ཟེར་ནི་མ་རེད། དེ་དགོས་ནི་རེད། རེད། ད་དེ་འགྱོ་རྒྱུ་བོ་དེ་དག་ད་ཡིན་ད་མིན་ད་སེམས་ཅན་གི་སྲོག་བཅད་ཀྱི་ཏག་ཏག་ལ་བརྟེན་ནས་དག་ད་ང་ཅག་གི་ཡར་རྒྱས་འགྱོ་དགོས་ནི་རེད་ཟེར་ན། ད་དེ་ད་ཡར་རྒྱས་འགྱོ་ཡང་འགྱོ་ནི་མ་རེད། ད་དེ་ད་ཡར་རྒྱས་འགྱོ་ལུགས་ཀྱི་ནང་གི་དག་ད་ཡར་རྒྱས་འགྱོ་ལུགས་ད་ནང་གི་དག་ཡར་རྒྱས་འགྱོ་ལུགས་བཙོག་པ་ཅན་པོ། ཨོ། སྡུག་པོ་ཅན་པོ། ད་དེ་མོ་རེད། ད་ཡར་རྒྱས་སོང་གི་ད་ཙིག་ཉན་གི་ཅིག་དག་ཡར་རྒྱས་སོང་ནི་གི་འགྱོ་ལུགས་ཚོ་ཅང་དག་ཡག་བཙོག་མ་ཁ་ཟེར་ན་དེ་ལོས་ཡོད། དེ་ཡོད་ནི་རེད། དག་ཨོ་ཡ། རང་ང་ཅག་ག་དག་མྱི་ཟེར་གྱི་དེ་བདེ་མོ་སྐྱིད་པོ་དག་བདེ་སྐྱིད་ཡོད་དགོས་འདྲ་ནི་མོ། བདེ་སྐྱིད་མེད་ན་རང་ང་ཅག་གི་ཅིག་སྒོར་མོ་གཅིག་གཉིས་ཟིག་དག་ལག་ན་ཡོད་ན་དག་ཆི་ཟིག་གི་ཕན་ཐོགས་ཡོད། དེ་གི་ཕན་ཐོགས་ནི་མ་རེད། སེམས་ཅན་མང་བོ་སྲོག་འདི་རིགས་བཅད་གི་བསྡད་ན་ད་བདེ་མོ་སྐྱིད་པོ་ད་ཚེ་ཕྱི་མ་ད་ཡོང་རྒྱུ་ག་ལ་ཡོད། ད་ནི་དེ་ཚེ་འདིའི་ཐོག་ལ་ཡིན་ནའང་དེ་གི་ཡོང་རྒྱུ་ཡོད་ནི་མ་རེད། ཨོ་ཡ། ཁྱེད་ཆོ་འདི་མོ་སེམས་ཅན་མང་བོ་དེ་གི་སྲོག་གཅོད་གི་སྡོད་ད་ནི་དེ་གི་ད་ག་ལེ་ག་ལེ་ད་ལྟ་ཡོད་ནི་རྒད་པོ་ཆ་ག་ཡིན་ན་ག་ལེ་རྒས་ཁ་སུན་ཆོད་ཤི་ཁ་སུན་ཆོད་ད་ནི་ད་ཞ་ཡི་ཆུང་ཆུང་ཆ་ག་ཚོ་ཡར་ལག་འཁྱག་འོང་དུས་ད་དེ་དུས་ད་ང་ཅག་གི་གོ་རྒྱུ་ཡོད་ནི་རེད། ཨོ་ཡ། ས་ཐོག་བ་རྩྭ་མི་སྐྱེ། ཨོ་ཡ། རང་བྱུང་ཁམས་ཀྱི་གནོད་པ་འདྲ་དང་མི་འདྲ་ཟིག་དེ་གི་ཡོང་། ཨོ་ཡ། དེ་འདྲ་ཟིག་གི་ཅིག་སེམས་ཅན་ནི་ཡིན་ན་ད་ནི་དེ་འདྲ་དཀར་བོ་ཟིག་དེ་ཡིན་ན་བར་ལོང་མ་ར་ཇེ་ཉུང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 ་བ་སོང་། ས་ཆ་འདི་ཡིན་ན་ས་ཆ་བསོད་ནམས་མེད་ཚ་གི་ལོག་ད་ཆུ་ཐམས་ཅད་པོ་སྐམ། ཨོ་ཡ། རྩྭ་རི་མགོ་ལ་རྩྭ་མི་སྐྱེ། སྨན་རྩྭ་མི་སྐྱེ། ད་མྱི་ཐམས་ཅད་པོ་སེམས་ན་དེ་འདྲ་དེ་གཅིག་གིས་གཅིག་གསོད་རྒྱུ་རྐུ་རྒྱུ་འཕྲོག་རྒྱུ། ཨོ་ཡ། དེ་མོ་ཏག་ཏག་མ་གཏོགས་པ་ད་གཞན་ཅི་ག་མེད་ཀྱི་ལོ་ཁྱེར་རུང་ད་དེ་དུས་ད་ང་ཅག་གི་མཇུག་རྫོགས་ལ་ཡིན་ནི་རེད། ཨོ་ཡ། ས་ཆ་འདི་དེ་འདྲ་དག་གི་ད་རེད། ད་དེ་མོ་ཟིག་གི་དག་གི་ལོག་འགྱོ་ནི་རེད། ད་ད་མགོ་མགོ་ཡིན་ནི་རེད། དག་ད་རུང་ཅིག་དག་ལོ་གཅིག་རེ་གཉིས་རེ་གི་ནང་ད་ཅིག་ལོ་80་རེ་གི་ནང་ས་ས་གཅིག་ནས་ད་ཅིག་དག་ལས་རྒྱུ་འབྲས་ཟིག་གི་དག་དེ་རིང་བསྒྲུབས་ན་དེ་རིང་རིག་འོང་ནི་དེ་མོ་ཟིག་ཡིན་ནི་མ་རེད། དེ་མོ་རེད་ནི་དག་དེ་ན་དག་ཅི་ཞིག་གི་ནི་དག་ཐམས་ཅད་པོ་ནི་དག་ད་དེའི་ཐོག་ལ་དག་དེ་བསམ་བློ་ཟིག་དག་བཏང་རོགས་གྱིས། ད་ད་ནས་བཟུང་སྟེ་དག་ཅི་ཞིག་གི་བསྒྱུར་བཅོས་ཟིག་རྒྱོབ་གོ་བ། ཨོ། ཅི་ཞིག་གི་དག་རྒྱུན་མ་འཚག་ངེས་དུ་ཟེར་གི་མེད། དེ་རྒྱུ་ཡོད་ན་སྐྱིད་ད་རེད། དག་ང་ཅག་ག་ཡིན་ན་ད་ནི་ཅི་ཞིག་ག་རྒྱུ་ཡོད་ན་དགའ། དཔལ་འབྱོར་གོང་འཕེལ་ར་སོང་ན་དགའ། དག་ང་ཅག་གི་བོད་པ་ཡིན་ན་དེ་འདྲ་དག་དཔལ་འབྱོར་གི་དག་ཁ་སང་དེ་རིང་དག་རྗེས་ལུས་རེད། རྗེས་ལུས་ཡིན་ན་ད་རྗེས་ལུས་མིན་ན་དགའ་གི། ཡར་ཇེ་འཕེལ་ར་སོང་ན་དགའ་གི། འཚོ་བ་ཡིན་ན་ད་ནི་དག་འཚོ་བ་ཇེ་བཟང་ང་དག་སོང་ན་དགའ་ད་མ་སོང་ན་དགའ་ཟེར་ན་འཚོ་བ་ཡར་རྒྱས་སོང་ན་དགའ། འོ་ཡ། དཔལ་འབྱོར་གོང་འཕེལ་ར་སོང་ན་དགའ་ད་མ་སོང་ན་དགའ་ཟེར་ན་དག་དཔལ་འབྱོར་གོང་འཕེལ་ར་སོང་ན་དགའ། འོ་ཡ། དགའ་ནི་མ་ཚད་དག་དེ་འདྲ་དག་དེ་ཨུ་འགྱོ་བོ་རེ་བ་ཡང་ཡོད། འོ་ཡ། དེ་རེད། རེད་ད་དག་ད་ཡིན་ན་ཡང་དག་ད་ང་ཅག་གི་དག་སེམས་ཅན་གི་སྲོག་ཏག་ཏག་བཅད་ནས་དག་ཡར་རྒྱས་འགྱོ་དགོས་ཟེར་ན་ད་དེ་འགྱོ་ནི་མ་རེད། དེ་མི་འགྱོ་སེམས་ཐག་ཡིན་ནི་རེད། དེ་ད་ལོ་གཅིག་ག་སོང་ན་ལོ་གཉིས་སོང་ན། ལོ་10་སོང་ན། འོ་ཡ། ད་དེ་ནས་ཧ་ར་འགྱོ་ས་ཡོད་ནི་མ་རེད། འགྱོ་ས་ཡོད་ནི་མ་རེད་ནི་དག་ད་ཧ་ཆོ་ད་དེར་གི་མི་ཉན་གི་དག་འོ་ཡ། ད་ཅི་ཞིག་ཡིན་ན་དག་ང་ཅག་གི་འདིའི་ནང་ན་ཡོད་ནི། ལོ་ཉུང་གི་སྐོར་བ་ད་ཞ་ཡི་ཆུང་ཆུང་ལོ་ཉུང་གི་སྐོར་བ་དེ་ཚོ་ཐམས་ཅད་པོ་མ་རེད་དག་ད་རྒྱལ་ཁབ་གི་དག་སློབ་གྲྭ་གི་ནང་མ་རེད་ཞོག་སློབ་གྲྭ་གི་ནང་སོང་ནས་ཡིན་ན་ད་རིག་གནས་སྦྱངས་ན་ཆོག་གི། ལག་རྩལ་སྦྱངས་ན་དག་ཆོག་གི། དེ་རིགས་ཡིན་ན་རྗེས་མ་དེ་འཕྲོ་དག་ད་རང་རང་གི་ཁ་གསོ་སྐྱིད་དུ་ད་ཅིག་དག་དཀའ་མོ་དཀའ་ལས་ཆེན་པོ་ཅང་དགོས་ཀྱི་མ་རེད། རང་རང་གི་ཁ་གསོ་ཤེས་ཡོང་ནི་རེད་བ་ཡ། ད་ང་ཅག་གི་དེ་རིང་འདི་ན་ཡོད་ནི་འདྲ་འདི་མོ་འདི་དག་ད་གསར་གི་སློབ་གྲྭ་གི་ནང་སོང་ནས་དག་ད་སློབ་སྦྱོང་ཟིག་ཡེད་ས་མི་འགྱོ་གི། མི་འགྱོ་གི། ད་ནི་ད་ང་ཅག་གི་ལས་ཀ་ལས། བ་ཡ། ད་ལས་ཀ་ལས་ན་ཁྱེད་ཀྱི་འབྲོག་པ་ཅིག་གི་བསམ་བློ་ཐོངས་ད། རོང་བ་ཅག་གི་བསམ་བློ་ཟིག་ཐོངས་ད། རོང་བ་ཅག་གི་ཆི་རིགས་ཁ་གསོ་བ་གི་བ་ཡ། རོང་བ་ཅག་གི། རོང་བ་ཅག་ག་ལ་ས་ཞིང་ཡོད་ནི་རེད་ཟེར་ན་དག་ས་ཞིང་ཡོད་ནི་རེད། ད་ནི་དག་རོང་བ་གི་ས་ཞིང་རྐྱང་བ་ཟིག་ཁ་གསོ་གོ་ནི་མ་རེད། ས་ཞིང་གི་ནང་ནས་ད་འབྲུ་རིགས་དེ་ཡོད་ནི་རེད་མ་གཏོགས་པ་གཞན་པ་ཅིག་ཟུར་ནས་དག་ཅིག་དག་ད་ཉོ་སྐྱིད་དག་གོ་ཉོ་དགོ་ན་ཁང་བ་ལས་དགོ་ན་ཚང་མ་ཟུར་ནས་ཞོར་ལས་བཙལ་དགོ་བ། ཐམས་ཅད་པོ་རང་རང་གི་ལས་ཀ་ལས། ཨོ་ཡ། ལམ་ལས་ས་འགྱོ་ན་ལམ་ལས་ས་འགྱོ། ཁང་བ་ལས་ས་འགྱོ་ན་ཁང་བ་ལས་ས་འགྱོ་ནས་ད་ལས་ཀ་ཏག་ཏག་ལས་ནས་ནི་དག་རོང་བ་དེ་དག་ད་དེར་གི་ཡོད། ངི་ཆོ་གི་ས་ཆ་ན་དེ་ཡིན། ཁྱེད་ཆོའི་ས་ཆ་ན་དེ་ཡིན་རྒྱུ་རེད། ཨོ་ཡ། ད་འབྲོག་པ་དེ་ཡིན་ནི་མ་རེད། ཨོ་ཡ། ཡིན་ད་མིན་ད་སེམས་ཅན་ཟིག་གི་དག་སྲོག་བཅད་ཀྱི་ཏག་ཏག་དེ་དག་ལས། ད་དག་རྒད་པོ་ཆོ་གི་ལས་ཀ་ནི་མི་ལས། ད་རང་འཁྱར་རེ་འདུག་ནི་རེད། ཨོ་ཡ། ད་རང་འཁྱར་རེ་བསྡད་བསྡད་ན་སང་ནངས་སྒོར་མོ་ནི་དག་ཉག་འོང་ནི་རེད་དག། ད་སྒོར་མོ་ཉག་འོང་ནི་ཉིན་པར་དེ་དུས་དུས་དག་ད་སེམས་ཅན་ཟིག་གི་སྲོག་ཟིག་བཅད་ཀྱི། ཨོ་ཡ། སེམས་ཅན་ཟིག་དག་མ་རབས་བཙོང་རྒྱུ། ཨོ། དེ་མོ་ཏག་ཏག་བྱས་ཡི་ཁྱེར་འོང་ད་ནི་ད་སེམས་ཅན་གི་དག་སྲོག་ཏག་ཏག་ལ་བརྟེན་ནས་ཁ་གསོ་གི་འདུག། ད་དག་ད་རེས་ཁ་གསོ་ལུགས་དག་སྡུག་པོ་ནང་ནས་དག་སྡུག་པོ་རེད། ད་ཧན་ཆོད་དེ་མོ་མི་ཉན་གི། དེ་ཆི་ཞིག་གི་དག་རྒད་པོ་ཆོ་གི་ཡིན་ན་ད་ནི་དག་ད་བསམ་བློ་ཟིག་དག་ཐོངས། ད་རུང་ཞ་ཞི་ཆུང་ཆུང་ཆོ་གི་ལོ་ཉུང་ཆོ་གི་དག་དེའི་ཐོག་ལ་ཅིག་དག་ད་རུང་ཅིག་མི་གོ་ན་ཐང་དག་གོ་ན་ཐང་། ད་ནི་ད་རྒད་པོ་ཆོ་གི་ད་ལོ་ལོན་ཆོ་གི་ད་བསམ་བློ་ཟིག་བཏང་ན་དག་ཅིག་ཁི་ཅི་ཟིག་དག་འདང་ཟིག་བརྒྱབ་ན་དག་ཅིག་དག་འདང་ཟིག་རྒྱག་གི་ཡོང་རྒྱུ་རེད་བ་ཡ། ད་ང་ཆོ་གི་དག་སེམས་ཅན་གི་སྲོག་མ་བཅད་ན། ཡ་ད་དེ་རིང་ཐམས་ཅད་པོ་མུ་གེ་ཤི་འགྱོ་རྒྱུ་ཟིག་ཡིན་ན། ཁ་རྩ་བ་ནས་མི་གསོ་རྒྱུ་ཟིག་ཡིན་ན་ནི་དག་ད་ཁག་མེད་གི། ཨོ་ཡ། ཁག་མེད་གི། དག་རང་རང་གི་ཁ་གསོ་ནས་བཟུང་སྟེ་དེ་ནས་ད་དག་ད་དེ་མོ་གི་སེམས་ཅན་གི་ནི་དག་སྲོག་མང་བོ་དག་བཅད་གི་འདུག་དགོས་དོན་ཟིག་ཞིག་གི་དག་ཡོད་ནི་མ་རེད་དག། སེམས་ཅན་གི་དག་ད་རེས་སྲོག་མང་བོ་དེ་རིགས་བཅད་དགོས་དོན་ཟིག་དག་ཞིག་གི་མེད་གི། སེམས་ཅན་ཐམས་ཅད་པོ་དག་ང་ཅག་ག་ལ་ཕན་བཏགས་ནི་མ་གཏོགས་པ་དག་གནོད་ནི་དག་བསྐྱལ་ཡོད་ནི་མ་རེད། གནོད་བསྐྱལ་མ་ཡོད་ནས་བཟུང་སྟེ་དག་ད་དེའི་ཐོག་ནས་དག་འདི་རིགས་ཡི་ཁྱེར་འོང་ད་ནི་སེམས་ཅན་གི་སྲོག་བཅད་གོ་ད་ན་ད་རྩ་བ་ནས་མི་ཉན་གི་ནི་དག། ད་དེའི་ཐོག་བ་ད་ད་རེས་དེ་འདྲ་དག་བསམ་བློ་བཏང་དགོས་ས་གི་རྩ་བ་ངོ་མ་བོ་དེ་དག་ད་དེ་ཡིན། ཨོ་ཁྱེད་ཀྱིས་དག་བསམ་བློ་ཟིག་ཐོངས། དག་འདིའི་ཐོག་ནས་ཞིབ་ཆ་ཟིག་གྱིས། དག་བླང་དོར་ཟིག་གྱིས། བསྒྱུར་བཅོས་ཟིག་རྒྱོབ། ནོ་ཡ་ནི་མི་ཉན་གི། དེ་ལ་ཁྱེད་ཀྱི་ཐོག་ནས་དག་ད་རེས་བསམ་བློ་བཏང་ཟིག། བསམ་བློ་ཞིབ་གི་ཟིག་ཐོངས། དག་སེམས་ཅན་གི་སྲོག་བཅད་ནས་ད་འདི་མོ་ཏག་ཏག་ཡི་ཁྱེར་འོང་ད་ང་ཅག་གི་ཁ་གསོ་ན་ད་ཁ་གསོ་ནི་མ་རེད། དེ་ཡིན་ན་དག་དེ་རིགས་ཡིན་ན་དག་མི་ཉན་གི་ནི་དག་དེ་ཁྱེད་ཀྱིས་དག་སེམས་གི་ཐུན་མོང་ཟིག་དག་བཟུང་། འོ་ད་དག་གཅིག་ཡིན། དག་ད་གཉིས་དུ་དག་ཁྱེད་ཀྱིས་ནི་དག་ད་ཁ་རྩང་དེ་རིང་ན་ཅིག་དག་ཆེ་བོ་མེད་ས་གི་ད་དག་ད་འདི་ནས་འབྲོག་པའི་ནང་ན་ཡོང་ནས་ཅིག་དག་མ་ཐེག་